This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་1་དང་། ཕྱི་ལོ་2023་ལོའི་ཕྱི་ཟླ་5་པའི་ཚེས་20། རེས་གཟའ་སྤེན་པའི་སྔ་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་འདི་བཞིན་ཚེ་རིང་གཡུ་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། སུའུ་ཙེར་ལན་གྱི་ཁུལ་དུ་ཕྱི་ཟླ་5་པའི་ཚེས་18་ནས་བཟུང་ཉིན་གྲངས་བཞིའི་རིང་། མི་མང་ཆེ་བ་གུང་གསེང་ཡོད་པ་དང་སྟབས་བསྟུན་ནས་སུད་སི་དང་ལིག་ཏེན་ཤ་བོད་རིགས་ཚོགས་པའི་གོ་སྒྲིག་འོག་འཁོན་རིགས་བསྟན་འགྲོའི་དཔལ་མགོན་ས་སྐྱ་ཁྲི་འཛིན་ཞེ་གསུམ་པ་རཏྣ་བཛྲ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་བརྒྱད་པ་དབུ་འཛུགས་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་བཅས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་རྒྱལ་བའི་ཕོ་བྲང་ནས་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་རྟེན་གཙོར་གདན་འདྲེན་ཞུས་ཡོད་པའི་སྐོར་ལ། གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས་རྒྱ་གར་ལྷོ་ཕྱོགས་ཁུལ་བོད་དོན་སྐོར་བཀའ་མོལ་གནང་ཆེད་ཕྱོགས་བསྐྱོད་ཕེབས་ཡོད་པའི་སྐོར་ལ་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། བཙན་བྱོལ་བོད་མིའི་ཚོང་ལས་ཚོགས་པའི་རྒྱུན་ལས་རྣམས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་དང་ཨ་རིའི་རོགས་སྐྱོར་USAID ཚོགས་པའི་འབྲེལ་ཡོད་ལས་བྱེད་དང་མཇལ་འཕྲད་གནང་བ་སོགས་ཀྱི་སྐོར་ལ། ཚོགས་གཙོ་བཀྲ་ཤིས་དབང་འདུས་ལགས་སུ་བཀའ་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་གླེང་མོལ་གྱི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། སྔ་ལོ་བལ་ཡུལ་གཞུང་གིས་བལ་ཡུལ་ནང་དུ་ཡོད་པའི་བོད་མིར་ཆོས་ཕྱོགས་ཀྱི་མཛད་སྒོ་སྲུང་བརྩི་ཞུ་རྒྱུར་དེ་སྔ་ནང་བཞིན་དམ་དྲག་བྱས་མེད་ལུགས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་འདོན་སྤེལ་གནང་བའི་རྒྱལ་སྤྱིའི་ཆོས་དད་རང་མོས་ཀྱི་ལོ་འཁོར་སྙན་ཐོའི་ནང་བཀོད་འདུག་དེ་ཡང་ཕྱི་ཟླ་5་པའི་ཚེས་15་ཉིན་སྤེལ་བའི་སྙན་ཐོ་དེའི་ནང་། བལ་ཡུལ་ནང་གི་ནང་པའི་དབུ་ཁྲིད་ཚོས་འདི་ལོའི་ཆོས་ཕྱོགས་དང་རིག་གཞུང་གི་དུས་ཆེན་ཁག་སྲུང་བརྩི་ཞུ་སྐབས། བལ་པོའི་ཉེན་རྟོག་པས་ཐེ་བྱུས་དང་བཀག་འགོག་དེ་ཙམ་བྱས་མེད་ལུགས་གསུངས་ཡོད་པ་དང་། བལ་ཡུལ་གཞུང་གིས་བོད་ཀྱི་ལོ་གསར་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན། དེ་བཞིན་ཆོས་ཕྱོགས་ཀྱི་དུས་ཆེན་ཁག་སྲུང་བརྩི་ཞུ་རུ་བཅུག་ཡོད་པའི་སྐོར་བཀོད་བཞག་འོན་ཀྱང་ཆོས་དང་རིག་གཞུང་གི་དུས་ཆེན་དེ་ཚོ་བོད་མི་གནས་སྡོད་བྱ་ཡུལ་གཞིས་སྒར་ཁག་གི་ནང་དུ་མ་གཏོགས་ཕྱི་ལ་སྲུང་བརྩི་ཞུ་རུ་བཅུག་མེད་པ་རེད་འདུག་ཡང་ཕྱི་ལོ་2022་ལོར་དེ་སྔ་དང་མི་འདྲ་བར་བལ་ཡུལ་གཞུང་གི་དཔོན་རིགས་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡང་གཤོམ་དུ་བཅུག་བཞག་ཡང་བོད་མི་ཚོས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་སྐབས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་གྱི་སྲུང་བརྩི་ཞུ་བའི་སྐབས་བོད་མིར་རྒྱབ་སྐྱོར་གྱི་རྣམ་པ་མཚོན་ཆེད་བལ་ཡུལ་ནང་དུ་ཡོད་པའི་ཕྱི་རྒྱལ་གྱི་གཞུང་ཚབ་དང་རྒྱལ་སྤྱིའི་གནད་ཡོད་མི་སྣ་མང་པོས་མཉམ་ཞུགས་གནང་ཡོད་ལུགས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་སྤེལ་བའི་སྙན་ཐོ་དེའི་ནང་བཀོད་འདུག་ཡང་གནས་ཚུལ་གཞན་ཞིག་ནང་རྒྱ་ནག་ལྷོ་ཕྱོགས་ཀང་ཀྲའོ་གྲོང་ཁྱེར་ནང་འཁྲབ་སྟོན་བྱ་བཞིན་པའི་ཉི་ཧོང་གི་ནང་པའི་དགེ་འདུན་པའི་ཆོས་དབྱངས་འདུ་འཛོམས་ཕྱི་ལོ་2023་ཨེ་ཤེ་ཡ་སྐོར་སྐྱོད་ཞེས་པ་དེ་རྒྱ་ནག་གི་ས་གནས་དཔོན་རིགས་ནས་བཀག་འགོག་བྱས་ཡོད་འདུག་ལ། དེ་ནི་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ལ་དྲག་གནོན་བྱ་བཞིན་པའི་ཡོངས་གྲགས་ཀྱི་ཡིན་པའི་ཐོག་རིག་གཞུང་དང་སྒྱུ་རྩལ་གྱི་ཐོག་ལའང་དྲག་གནོན་བྱས་པ་ཞིག་ཡིན་པའི་གནས་ཚུལ་འདུག་དེ་ཡང་ཉི་ཧོང་གི་དགེ་འདུན་པའི་ཛེན་ཆོས་དབྱངས་འདུ་འཛོམས་ཀན་ཧོ་ཡ་ཀུ་ཤི་ཤི་ཟེར་བ་རེས་གཟའ་ཕུར་བུའི་ཉིན་གྲོང་ཁྱེར་དེའི་ནང་ཚོགས་གཏན་འཁེལ་ཡང་གོ་སྒྲིག་ཚོགས་ཆུང་ནས་འདུ་འཛོམས་དེ་བཞིན་དཔོན་རིགས་མཐོ་གྲས་ཤིག་གིས་བཀའ་བཏང་ནས་ཕྱིར་འཐེན་མ་བྱེད་ཀ་མེད་ཆགས་སོང་ཞེས་བཤད་བཞག་འདུ་འཛོམས་དེའི་ནང་འཁྲབ་སྟོན་གནང་མཁན་སྒྱུ་རྩལ་བ་ཞིག་གིས། ང་རང་དེ་རིང་གཞས་སྣ་གཟིགས་འབུལ་ཞུ་འདོད་ཡོད། འོན་ཀྱང་གོང་རིམ་དཔོན་རིགས་ནས་བཀག་པར་བརྟེན་དེ་ལྟར་བྱུང་མ་སོང་། ངས་གཟིགས་མོ་གཟིགས་འདོད་ཡོད་པ་ཚང་མར་དགོངས་སེལ་ཞུ་གི་ཡོད་ཅེས་གསུངས་བཞག་དེ་ཡང་ཉེ་ལམ་ཕྱི་ཚེས་14་རེས་གཟའ་སྤེན་པའི་ཉིན་རྒྱ་ནག་གི་དགོད་བྲོའི་གཏམ་བརྗོད་བཤད་མཁན་སྐུ་ཞབས་ལི་ཟེར་བ་ཞིག་གིས། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིའི་སྐོར་སྐོར་རྩིས་བྱས་པའི་ཉེས་ལན་གྱིས་ཁོང་འཇུ་བཟུང་བྱེད་སྲིད་པ་མ་ཟད། ཁོང་གླ་མཁན་ཚོགས་པ་དེ་ལ་ཡང་རྒྱ་སྒོར་ས་ཡ་4་ཙམ་གྱི་ཉེས་ཆད་བཀལ་ཡོད་འདུག་དགོད་བྲོའི་གཏམ་བརྗོད་བྱེད་མཁན་སྐུ་ཞབས་ལི་ཁོང་གིས་རྒྱ་ནག་གི་རྒྱལ་ས་པེ་ཅིང་གི་སྡིངས་ཆ་ཞིག་གི་ཐོག་འཁྲབ་སྟོན་གྱི་སྐབས་སུ། ཁོང་གིས་ཉེ་ལམ་ཁྱི་གཉིས་བདག་ཉར་བྱས་ཡོད་པ་དང་། ཁྱི་དེ་གཉིས་ཀྱིས་ཤིང་ནགས་སུ་འཚོ་བའི་ཐང་ལི་ཞེས་པའི་སེམས་ཅན་རྗེས་འདེད་བྱ་སྟངས་དེས་ ཁོང་ལ་འཐབ་འཛིང་གི་རྒྱལ་ཁ་ལེན་རྒྱུ་དང་མིག་དཔེར་འོས་པའི་སྤྱོད་ལམ་བསྟེན་དགོས་པ་ཞེས་པའི་རྒྱ་ནག་གི་དམག་མི་ལ་སྲིད་འཛིན་ཞི་ཅིན་ཕིང་གིས་བདམས་པའི་དམག་མི་ཚོའི་དམིགས་ཡུལ་ཇི་ཡིན་གྱི་འབོད་ཚིག་དེ་དྲན་བྱུང་ཞེས་བརྗོད་པ་དེ་སྤྱི་ཚོགས་བརྒྱུད་ལམ་ཐོག་ཁྱབ་ཆེན་པོ་ཆགས་ཡོད་པ་མ་ཟད། སྐབས་དེར་ཉན་མཁན་ཚོས་གད་མོ་ཤོར་ཡོད་པ་ཡང་མཐོང་རྒྱུ་ཡོད་འདུག་ལ་ཡང་། རྒྱ་ནག་གི་རྒྱལ་ཞེན་པ་ཁག་ཅིག་གིས་ཁོང་ཚོར་ཕོག་ཐུག་བྱུང་ཅེས་བརྗོད་ཡོད་འདུག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་རྒྱ་ནག་དང་ལྷན་དུ་འབྲེལ་བ་ལུགས་མཐུན་བཟང་པོ་ཞིག་ཡོང་བ་ལ་ཐོག་མར་རྒྱ་དཀར་ནག་གཉིས་ཀྱི་ས་མཚམས་སུ་ཞི་བདེ་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་བཞག། དེ་ཡང་རྒྱལ་ས་ལྡི་ལི་ནས་རོའི་ཊར་གསར་འགྱུར་ལས་ཁང་གིས་ཁ་སང་གནས་ཚུལ་སྤེལ་བའི་ནང་། སྲིད་བློན་མོ་དི་མཆོག་གིས་རྡུལ་ཕྲན་མཚོན་ཆ་ལྡན་པའི་རྒྱ་ནག་དང་རྒྱ་གར་གྱི་འབྲེལ་བ་ནི་ཕན་ཚུན་གུས་བརྩི་དང་འཚོ་བ། རྒྱལ་ཁབ་ཀྱི་ཁེ་ཕན་བཅས་གཞི་ལ་བཞག་པའི་ཐོག་ནས་ཡོང་དགོས་པ་ཞིག་ཡིན་པ་དང་། རྒྱ་གར་གྱིས་རང་ཉིད་ཀྱི་རྒྱལ་ཁབ་ཀྱི་བདག་དབང་དང་ཆེ་མཐོང་སྲུང་སྐྱོབ་ཐུབ་པའི་གྲ་སྒྲིག་ཆ་ཚང་ཡོད་ཞེས་ཁོང་ཉི་ཧོང་དུ་G7་ལྷན་ཚོགས་སུ་མ་ཕེབས་གོང་ནི་ཀི་ཨེ་ཤ་ཞེས་པའི་གསར་འགྱུར་ལས་ཁང་གིས་བཅར་འདྲི་ཞུས་པའི་ལན་དུ་གསུངས་བཞག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དམིགས་བསལ་སྐུ་མགྲོན་གྱི་ངོ་བོའི་ཐོག་ནས་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་ནང་ལ་འཚོགས་བཞིན་པའི་G7་ཞེས་པའི་རྒྱལ་སྤྱིའི་ནང་གི་འབྱོར་ལྡན་དམངས་གཙོའི་རྒྱལ་ཁབ་བདུན་གྱི་ལྷན་ཚོགས་ཀྱི་ཐོག་ལ་མཉམ་ཞུགས་གནང་ཆེད་ཁོང་ཁ་སང་ཉི་ཧོང་དུ་ཕེབས་འབྱོར་གནང་བཞག། འབྱོར་ལྡན་རྒྱལ་ཁབ་བདུན་གྱི་ལྷན་ཚོགས་ཀྱི་ཞོར་དུ། ཁོཌ་ཞེས་པའི་རྒྱ་གར་དང་ཨ་མི་རི་ཀ། ཉི་ཧོང་། ཨོ་སི་ཀྲོ་ལི་ཡ་བཅས་རྒྱལ་ཁབ་བཞི་ལས་གྲུབ་པའི་དབུ་ཁྲིད་རྣམས་ཀྱང་ལྷན་འཛོམས་གནང་རྒྱུ་ཡིན་འདུག། རྒྱ་ནག་གིས་རྒྱ་གར་དང་ཞི་བདེ་རྒྱ་མཚོའི་ནང་རྐང་བརྐྱངས་ལག་བརྐྱངས་བྱ་བཞིན་པ་འགོག་ཐབས་སུ་ཁོཌ་ཞེས་པའི་རྒྱལ་ཁབ་བཞིའི་མཐུན་ཚོགས་དེ་ཆེད་འཛུགས་གནང་བ་ཞིག་ཡིན་པ་རེད། ཡང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ལ་ནི་ཁི་ཨེ་ཤ་ཞེས་པའི་གསར་ལས་ཁང་གིས་རྒྱ་གར་དང་པ་ཀི་སི་ཐན་གྱི་འབྲེལ་བའི་སྐོར་བཀའ་འདྲི་ཞུས་པའི་ལན་དུ་ཁོང་གིས། གལ་སྲིད་པ་ཀི་སི་ཐན་གྱིས་དགྲ་ཁ་གཏད་དང་འཇིགས་སྐུལ་རིང་ལུགས་པ་གསོ་སྐྱོང་མ་བྱས་པ་ཡིན་ན། གཅིག་མཚུངས་ཁྱིམ་མཚེས་བཟང་པོ་ཞིག་བྱས་ནས་གནས་འདོད་ཡོད་ཞེས་གསུངས་གནང་བཞག། ཕྱི་ལོ་2019་ལོར་རྒྱ་གར་གཞུང་གིས་ཇམ་མུ་དང་ཀ་ཤི་མིར་རང་སྐྱོང་གནས་བབ་ལ་འགྱུར་བ་བཏང་བའི་རྗེས། རྒྱ་གར་དང་པ་ཀི་སི་ཐན་གྱི་མཐུན་སྒྲིལ་དེ་ཡང་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། བོད་ཀྱི་བདག་དབང་ཁྲིམས་མཐུན་གྱི་ཐོག་ནས་རྒྱ་ནག་ལ་ཡོད་པ་སྟོན་ཆེད། བོད་ནང་འགྲེམས་སྟོན་ཁང་དང་རིག་གཞུང་བསྟི་གནས་ཁང་དེ་འདྲ་གསར་རྒྱག་གིས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་རྣམས་རྒྱ་ནག་རང་ཉིད་ཀྱི་འདོད་ཕྱོགས་བཞིན་འགྲེལ་བརྗོད་བྱ་བཞིན་པའི་གནས་ཚུལ་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་རྟེན་གཞི་བྱས་པའི་Tibet Right Collective་ཞེས་པའི་ཞིབ་འཇུག་ལྟེ་གནས་ཁང་ནས་གསུངས་པར་གཞིགས་ན། ལྷ་སའི་ནང་དུ་ཡོད་པའི་འགྲེམས་སྟོན་ཁང་ཞེས་པ་དེ་མཐོ་ཚད་མི་ཊར་36་དང་འགྲེམས་སྟོན་ཁང་དེར་སྒེའུ་ཁུང་1100་ཙམ་ཡོད་ཞེས་བཤད་བཞིན་པ་དེའི་ནང་། བོད་ཀྱི་དམངས་ཁྲོད་རིག་གཞུང་དང་གོམས་གཤིས། བཟའ་བཏུང་། གྱོན་ཆས། རས་ཆ་དང་འཐག་ལས། དེ་བཞིན་མང་ཚོགས་ཀྱི་སྡོད་ཡུལ་གྱི་ས་ཁུལ་སོགས་འགྲེམས་སྟོན་བྱ་གི་ཡོད་འདུག། ལྷ་སའི་འགྲེམས་སྟོན་ཁང་དེ་1999་ལོའི་ཕྱི་ཟླ་10་པའི་ཚེས་5་ཉིན་རྒྱ་ནག་གིས་བོད་ནང་དཔལ་འབྱོར་བཅོས་བསྒྱུར་བཏང་ནས་མི་ལོ་50་འཁོར་བའི་ཉིན་མོ་ཞེས་གཞུང་འབྲེལ་གྱི་ཐོག་ནས་འགྲེམས་སྟོན་ཁང་དེ་སྒོ་ཕྱེ་ཡོད་འདུག། ཡང་གནས་ཚུལ་གཞན་ཞིག་ནང་། རྒྱལ་སྤྱིའི་ནང་གི་འབྱོར་ལྡན་དམངས་གཙོའི་རྒྱལ་ཁབ་G7་ཞེས་པའི་དབུ་ཁྲིད་རྣམས་ཀྱིས་རྒྱ་ནག་དང་ལྷན་དུ་འབྲེལ་བ་བརྟན་པོ་དོན་དང་ལྡན་པ་ཞིག་བྱ་འདོད་ཡོད་ཀྱང་། རྒྱ་ནག་ལ་ཚོང་གི་ཐོག་ནས་ཡིད་ཆེས་བློ་གཏད་བྱ་རྒྱུ་དེ་ཆུང་དུ་གཏོང་དགོས་པ། དེ་བཞིན་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་ཆད་དེ་སྔ་ལས་མཁྲེགས་ཏུ་གཏོང་རྒྱུ་བཅས་ལ་མོས་མཐུན་གནང་བཞག། དེ་ཡང་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་ནས་རོའི་ཊར་གསར་འགྱུར་ལས་ཁང་གིས་ཁ་སང་གནས་ཚུལ་སྤེལ་བར་གཞིགས་ན། འཛམ་གླིང་ནང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ལྷན་ཚོགས་དེ་བཞིན་ཁ་སང་ནས་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་ནང་ལ་དབུ་འཛུགས་གནང་ཡོད་པ་དང་། ལྷན་ཚོགས་ཀྱི་ཐོག་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་ཀྱང་ཆེད་ཕེབས་གནང་ནས། ར་ཤི་ཡས་ཡུཀ་རེན་ལ་བཙན་འཛུལ་བྱས་ནས་ད་ཆ་ཟླ་བ་15་ཙམ་འགྲོ་བཞིན་པར་སོང་། འབྱོར་ལྡན་རྒྱལ་ཁབ་བདུན་པོས་ར་ཤི་ཡ་ལ་དམག་གི་གོ་མཚོན་བཟོ་ཆེད་འཕྲུལ་ཆས་ཀྱི་ཡོ་བྱད་སོགས་ཕྱིར་ཚོང་བྱ་རྒྱུར་དམ་དྲག་གནང་རོགས་གནང་ཞེས་འབོད་སྐུལ་ཞུས་གནང་འདུག། ཡང་G7་ཞེས་པའི་འབྱོར་ལྡན་རྒྱལ་ཁབ་བདུན་པོས་རྒྱ་ནག་གི་ཕྱོགས་ནས་དཔལ་འབྱོར་བདེ་སྲུང་ལ་ཉེན་ཁ་ཡོད་པ་གཟིགས་ཀྱི་ཡོད་པ་དང་། རྒྱ་ནག་གི་ཕྱོགས་ནས་མཉམ་ལས་བྱ་རྒྱུ་དེ་གལ་ཆེན་པོ་ཡིན་ཀྱང་། ཡིད་ཆེས་བློ་གཏད་བྱ་རྒྱུ་དེ་ཆུང་དུ་གཏོང་དགོས་པ་དང་། ང་ཚོའི་སྲིད་བྱུས་ནི་རྒྱ་ནག་ལ་གནོད་འཚེ་བྱ་རྒྱུ་དང་། རྒྱ་ནག་གི་དཔལ་འབྱོར་ཡར་རྒྱས་གོང་འཕེལ་འགྲོ་བཞིན་པར་འགོག་རྐྱེན་བཟོ་རྒྱུ་སོགས་མིན། ང་ཚོས་རྒྱ་ནག་དང་ལྷན་དུ་འབྲེལ་བ་སྲ་བརྟན་དོན་དང་ལྡན་པ་ཞིག་བྱ་འདོད་ཡོད་ཅེས་གཞུང་འབྲེལ་གསལ་བསྒྲགས་གནང་རྒྱུའི་ཟིན་བྲིས་དེའི་ནང་ལ་འཁོད་ཡོད་འདུག། འོན་ཀྱང་ཟིན་བྲིས་དེ་ལ་འགྱུར་བ་འགྲོ་སྲིད་པ་ཞིག་ཡིན་པ་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བཞག། སུའུ་ཙེར་ལན་གྱི་ཁུལ་དུ་ཕྱི་ཟླ་5་པའི་ཚེས་18་ནས་བཟུང་ཉིན་གྲངས་བཞིའི་རིང་། མི་མང་ཆེ་བ་གུང་གསེང་ཡོད་པ་དང་སྟབས་བསྟུན་ནས་སུད་སི་དང་ལིག་ཏེན་ཤ་བོད་རིགས་ཚོགས་པའི་གོ་སྒྲིག་འོག་འཁོན་རིགས་བསྟན་འགྲོའི་དཔལ་མགོན་ས་སྐྱ་ཁྲི་འཛིན་43་པ་ རཏྣ་བཛྲ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་བསྟན་སྲིད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། སྤྱི་མཐུན་བསོད་ནམས་གོང་འཕེལ་ཡོང་སླད་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་བརྒྱད་པ་དབུ་འཛུགས་གནང་ཡོད་པའི་སྐོར་ལ། སུད་སི་ནས་འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། སུད་སི་ཁུལ་སྤྱི་ཟླ་5་པའི་ཚེས་18་ནས་བཟུང་ཉིན་གྲངས་བཞིའི་རིང་མི་མང་ཆེ་བར་གུང་གསེང་ཡོད་པའི་སྐབས་དང་བསྟུན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་བསྟན་སྲིད་ཀྱི་ཆེད་དུ་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་བརྒྱད་པ་དེ་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་སམ་སི་ཏཱ་ཁང་ཚོགས་ཁང་ནང་རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དང་། ཀུན་བཟང་མདོ་སྔགས་གླིང་གི་སློབ་མ་རྣམས་ཀྱིས་འགན་ཁག་བཞེས། འཁོན་རིགས་བསྟན་འགྲོའི་དཔལ་མགོན་ས་སྐྱའི་ཁྲི་འཛིན་43་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་མི་མང་300་ལྷག་ཙམ་ལྷན་འཛོམས་ཀྱིས་འབུམ་ཚོགས་ཀྱི་ཆོ་གའི་གཞུང་བསྲངས་ཏེ་འབུམ་ཚོགས་འབུལ་གནང་མཛད་སོང་། མ་ཧཱ་གུ་རུའི་འབུམ་ཚོགས་དེ་བཞིན་སུད་སི་ཁུལ་བསྟན་སྲིད་ཀྱི་ཞབས་རིམ་གཞི་རྒྱ་ཆེ་ལ། མི་མང་མཉམ་འཛོམས་ཀྱིས་ཉིན་གྲངས་གསུམ་གྱི་རིང་འབུམ་ཚོགས་ལོ་ངེས་སྨིན་དྲུག་གནང་གི་ཡོད་པའི་སྐོར་ལ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་དེ་ལྟར་འགྲེལ་བརྗོད་གནང་བྱུང་། དམིགས་ཡུལ་གཙོ་བོ་དེ་ཨ་ནི་འཛམ་གླིང་ཞི་བདེ་གི་སླད་དང་། ཨ་ནི་བསྟན་སྲིད་ཀྱི་སྤྱི་རིམ། དམིགས་བསལ་གྱི་རྒྱལ་བའི་སྐུ་ཕྱྭ་ཞབས་རིམ་འདི་གས་དེ་རེད། ད་རེས་དེ་ལ་ད་དཔལ་ས་སྐྱའི་ཨ་ནི་ཁྲི་འཛིན་43་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ཨ་ནི་ད་རེས་དབུ་བླ་ལ་ཨ་ནི་སྐུ་དངོས་སུ་འདུག་སེ་ཕེབས་ཡོད་རེད། འདི་བྱེད་དུས་ད་རེས་སྐལ་པ་བཟང་པོ་ཅིག་བྱུང་། ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་དར་རྒྱས་ཡུན་རིང་དུ་གནས་པ་དང་། འགྲོ་ཀུན་བྱང་ཆུབ་བདེ་སྐྱིད་ཀྱི་དགའ་བདེ་དཔལ་ལ་སྤྱོད་ཐུབ་པ། སྐྱེས་ཆེན་དམ་པ་གང་ན་འཚོ་བཞུགས་རྣམས་སྐུ་ཚེ་བརྟན་པ་དང་། རིས་མེད་དགེ་འདུན་གྱི་འདུས་སྡེ་ཐམས་ཅད་ཐུགས་མཐུན་བཤད་སྒྲུབ་འཕེལ་ཞིང་། ཁྱད་པར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསང་བ་གསུམ་ལ་ཕ་རོལ་མི་དང་མི་མིན་གྱི་བསམ་སྦྱོར་ངན་ཤོམ་མཐའ་དག་རྨེག་མེད་དུ་ཞི་ནས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་གྱི་མཛད་པ་མཐའ་དག་གེགས་མེད་བདེ་བླག་ཉིད་དུ་ལྷུན་གྱིས་གྲུབ་སྟེ་གཞིས་བྱེས་ངོ་འཛོམས་ཀྱི་དགའ་བདེ་དཔལ་ལ་སྤྱོད་ཐུབ་པའི་སླད་ཚོགས་འབུམ་ལོ་ངེས་སྨིན་སྒྲུབ་ཞུ་བཞིན་ཡོད་ཅེས་དང་། དེ་བཞིན་མ་ཧཱ་གུ་རུའི་འབུམ་ཚོགས་ཀྱི་འགན་ཁག་བཞེས་མཁན་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་གུས་པ་གསར་འགོད་པར་འདི་ལོ་དམིགས་བསལ་གྱི་ཞབས་རིམ་འབད་སྒྲུབ་གནང་གི་ཡོད་པའི་སྐོར་ལ་དེ་ལྟར་འགྲེལ་བརྗོད་གནང་བྱུང་། དམིགས་བསལ་གྱི་ཚོར་བ་དང་དད་པ་དམ་ཚིག་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡག་གི་དོན་དག་ལ་སྐུ་ཕྱྭ་ཞབས་རིམ་སྨིན་སྒྲུབ་ཞུས་དང་ཞུ་བཞིན་པ་ནང་ནས་ད་རུང་ད་ལྟ་ཡང་ཨ་ནི་མ་ཧཱ་གུ་རུ་འབུམ་ཚོགས་དེ་ཡང་ཨ་ནི་དེ་འདྲའི་གི་དམིགས་ཡུལ་གལ་ཆེན་པོ་ཅིག་བརྩིས་བྱས་ཨ་ནི་དེ་འདྲ་འདུག་སེ་བྱས་མ་ཧཱ་གུ་རུ་འབུམ་ཚོགས་དེ་ཉི་མ་དང་པོ་རེད། ད་ད་དུང་ཉི་མ་གཉིས་ཡོད་རེད། ཉི་མ་གཉིས་བྱས་བྱས་དེ་ནི་དེ་རིང་དབུ་བླ་ཆིབས་བསྒྱུར་བྱས་ཞེ་དྲག་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསང་བ་གསུམ་ལ་ཕ་རོལ་མི་ངན་གྱི་གཟུགས་མེད་གྲིབ་བཟོས་ཀྱི་བསམ་སྦྱོར་ངན་ཤོམ་སྤེལ་བ་དེ་དག་བྱེ་མའི་བྱང་བུ་བཞིན་རྨེག་མེད་དུ་ཞི་ནས་སྐུ་ཚེ་ཞབས་པད་བསྐལ་པ་ཁྲི་ཕྲག་གི་བར་དུ་བརྟན་པའི་སྨོན་ལམ་ཀྱང་དམིགས་བསལ་བྱས་ཏེ་ཞུ་བཞིན་ཡོད་ཅེས་གསུངས་པའི་རྗེས། ཐེངས་འདིའི་འབུམ་ཚོགས་ཀྱི་དབུ་བླ་ས་སྐྱའི་ཁྲི་འཛིན་43་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ལ་གུས་པ་གསར་འགོད་པས་གཟིགས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ཁ་སང་དང་པོ་དེ་གུ་རུ་འབུམ་ཚོགས་ཅིག་ཚོགས་ཀྱི་ཡོད། ནི་དེ་ལ་ཡ་ཁྱོད་ཚོ་ཡོང་རོགས་ཅིག་གསུང་གི་འདུག་དེ་ནི་ད་རེས་དེ་ཁྱོད་ཚོ་དེ་བཅར་བྱུང་བ་དང་དཔེ་མི་སྲིད་དགའ་པོ་བྱུང་སོང་། ད་གུ་རུ་འབུམ་ཚོགས་དེ་དཔེ་སྔ་དྲོ་པོ་དཔེ་མི་སྲིད་ཡག་པོ་ཚོགས་གནང་གི་འདུག་ད་ལྟ་ང་ཚོ་རི་ཀོན་ནས་དགོན་པ་ནས་ཡ་ད་མཁན་པོ་དང་དགེ་འདུན་པ་ཚང་མ་ཚུར་ཕེབས་བྱས། དཔེ་མི་སྲིད་ཀྱི་སྔ་དྲོ་ཡག་པོ་ཚོགས་གནང་གི་འདུག་ཁོང་རྣམས་ཆོ་ག་གནང་འདུག་པ་ད་ལྟ་ཚེས་བཅུ་ཚོགས་པའི་གི་ཆོ་ག་གནང་གི་འདུག་ཁོང་རྣམས་ཀྱིས་ཧ་ལས་པའི་ཡག་པོ་ཚོགས་གནང་གི་འདུག་དེ་ག་ནང་བཞིན་མི་མང་གིས་ཧ་རུ་བ་རུ་བྱས་ནས་ཅིག་གི་ད་ཅིག་གོ་རེད། ཞབས་ཕྱི་ཞུ་ཡ་རེད། གསོལ་ཇ་རྒྱག་ཡ་རེད། དེ་ག་ནང་བཞིན་ཚོགས་པ་ཚོགས་ཡ་རེད། དེ་ཚོ་ཚང་མ་ལ་ཡ་ང་བསམ་ན་དཔེ་མི་སྲིད་ཀྱི་ཅིག་ཧ་རུ་བ་རུ་བྱས་ཙང་ཅིག་གི་ང་རང་གི་སེམས་པ་བློ་བདེ་པོ་ཅིག་དང་སྐྱིད་པོ་བྱུང་། གང་ཞུས་པ་ཡིན་ན་ཅིག་ཚང་མ་མཉམ་དུ་རུབ་རུབ་བྱས་པ་ཡིན་གནང་བ་ཡིན་ན་ག་རེ་ཡིན་ན་ཡང་ཅིག་གི་ལས་ཀ་ཅིག་ཡག་པོ་ཅིག་དང་སེམས་པ་སྐྱིད་པོ་ཅིག་ཡོང་གི་འདུག་དེ་ཡིན་ཙང་ད་རེས་དེ་ང་རང་དེ་མཐར་དང་པོ་དེ་བཅར་ཡ་བྱུང་བ་དེ་དཔེ་མི་སྲིད་དགའ་པོ་བྱུང་། མཇུག་ཏུ་དང་བླངས་ལས་ཀ་གནང་མཁན་ལས་བྱེད་དབྱངས་ཅན་ལགས་སུ་ཉི་མ་བསྟུད་དེ་ཕྱག་ལས་གནང་དགོས་དུས་སྐུ་ལས་ཁག་གི་མི་འདུག་གམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། འདི་དཀའ་ལས་ཁག་ཡས་མི་འདུག་དེ་འདྲ་ཅིག་གོ་སྐབས་རག་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཕྱག་ལས་དེ་འདྲ་སྤྱི་པའི་གི་དེ་འདྲ་ཅིག་ལས་ཀ་བྱེད་དུས་ཙམ་ནས་སོ་སོ་གྲོད་ཁོག་ལྟོགས་ཡས་དང་ཅིག་སོ་སོ་དེ་འདྲའི་གི་དཀའ་ལས་ཁག་ཡ་དེ་འདྲའི་རྩ་བ་ནས་ཡོང་གི་མི་འདུག་ཨ་ནི་དེ་འདྲ་ཅིག་དཔེ་དེ་འདྲའི་ལས་ཀ་དེ་བྱེད་དུས་ཙམ་ནས་དཔེ་སོ་སོ་ལ་ཞི་བདེ་དང་ཨ་ནི་སེམས་པ་དཔེ་སྐྱིད་པོ་ཡོང་གི་འདུག་ཞུ་ཡ་ཡིན། དེ་འདྲ་སྤྱི་པའི་གི། དེ་བཞིན་ཐབ་ཚང་ནང་ཕྱག་ལས་གནང་མཁན་མ་བྱན་བཤད་སྒྲུབ་ལགས་སུ་སྐུ་ལས་ཁག་གི་མི་འདུག་གམ་ཞེས་དགོངས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། དཀའ་ལས་ད་འདུག་ཡིན་ནའི་ད་ཡང་སྐྱིད་པོ་དེ་འདུག་ཡང་ཅི་དང་དེ་འབུམ་ཚོགས་བྱས་ནས་ཅིག་སོ་དེ་སོ་དེ་བསམ་ནས་ཕར་ཡག་པོ་ཞིག་འདུག་དེ་ང་རང་ང་ཡག་པོ་མཐོང་གི་འདུག་ང་རང་ཡང་བྱས་ལས་ཀ་ཡིན་རེད་ཡོད་དེ་ཁ་ལག་ལས་ཀ་བཟོས་བྱས་ཨ་ནི་མི་ལ་ཁ་ལག་བཟོས་ནས་ཞིམ་པོ་སྤྲད་དེ་ང་རང་དེ་སྐྱིད་པོ་འདུག་མི་གིས་ཁ་ལག་ཞིམ་པོ་འདུག་ལབ་ན་སོ་སོ་དགའ་གི་འདུག་བ། སུད་སི་ཁུལ་མ་ཧཱ་གུ་རུའི་འབུམ་ཚོགས་དེ་བཞིན་བསྟན་སྲིད་ཀྱི་ཞབས་རིམ་ཡིན་ཙང་མི་མང་སོ་སོས་བློས་བཅད་ཀྱིས་ཞལ་འདེབས་ཕུལ་ཏེ་ཐོག་མར་དབུ་འཛུགས་གནང་པ་ནས་བཟུང་མུ་མཐུད་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་ཕྱིན་པ་དང་། ལོ་2་ཀྱི་རིང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འཚོགས་ཐུབ་མེད་ཀྱང་། ཕྱི་ལོ་2022་ནས་སླར་ཡང་འཚོགས་ཏེ། འབྱུང་འགྱུར་མུ་མཐུད་འཚོགས་རྒྱུའི་ཐད་ལའང་དཔལ་འབྱོར་གྱི་རྨང་གཞི་གང་ཙམ་ཡག་པོ་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་རྒྱལ་བའི་ཕོ་བྲང་ནས་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་རྟེན་གཙོར་གདན་འདྲེན་ཞུས་ཡོད་པའི་སྐོར་ལ། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ལོ་རེའི་འཆར་ཅན་ལྟར་བཞུགས་སྒར་རྒྱལ་བའི་ཕོ་བྲང་གི་རྟེན་གཙོ་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་གི་སྐུ་བརྙན་དེ་བཞིན། ས་ག་ཟླ་བའི་ནང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་རྟེན་གཙོར་གདན་འདྲེན་ཞུ་སྲོལ་ཡོད་པ་བཞིན། ད་རེས་ཀྱང་བོད་ཟླ་3་པ་གི་གནམ་གང་སྤྱི་ཟླ་5་པ་གི་ཚེས་པ་19་གི་ཉི་མ། རྒྱལ་བའི་ཕོ་བྲང་ནས་ཇོ་བོ་ཝ་ཏི་བཟང་པོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱིད་གྲོང་སྐྱིད་སྡུག་གི་བྲོ་གར་གྱི་མཆོད་པ་དང་བཅས་གདན་འདྲེན་ཞུས་ཡོད་ཅིང་། སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་ནི་རྟེན་ཧ་ཅང་གི་འགངས་ཆེན་དང་བྱིན་རླབས་ཅན་ཟིག་ཡིན་པས། སྐབས་རེར་སེམས་བསྐྱེད་སོགས་གནང་སྐབས་ཇོ་བོ་བཞད་མོ་བཞད་མྱོང་ཡོད་པ་སོགས། གོང་ས་མཆོག་གིས་ཉི་ཧོང་དུ་གསུང་ཆོས་ཟིག་གི་སྐབས་བཀའ་གནང་ཡོད་པ་རེད། སྤྱན་རས་གཟིགས་བོ་དྷི་བཟང་པོའི་ཞལ་རས་འདུག་མཇལ་དུས་རྣམ་འགྱུར་ཆ་འགྱུར་འགྲོ་གི་ད། ད་ནམ་རྒྱུན་རྫོང་རྫོང་འདུག་མཇལ་དུས་ཙམ་ནས་ཅིག་བཞད་མོ་མ་བཞད་བྱས་འདུག་ཡོད་དེ་བ་ཅིག་དེ་ནས་ཅིག་སེམས་ཀྱི་སྨོན་ལམ་ཅིག་བཏོན་བྱས་དེ་འདྲ་མཇལ་དུས་ཙམ་ནས་ཨེ་ནི་བཞད་མོ་བཞད་མཁན་ཅིག་ཕལ་ཆེར་ཡོང་གི་ཆ་ཆེན་རེད། ས་དེ་འདྲ་ཡིན་དུས་ད་ཡིན་ནི། ང་ཅི་རེད་ད་བ་ཞིག་བྱེད་པ་ད་ཁེ་ཡོད་མ་རེད། ང་ཅི་གཉིད་ལམ་ལ་བོ་དྷི་བཟང་པོའི་སྐུ་དེ་གཉིད་ལམ་ལ་ཡ་ཨ་ནི་ཚར་གཅིག་གཉིད་ལམ་ལ་ཡ་མཇལ་བྱས། ཨ་ནི་མི་དེ་མི་སོར་ཅིག་མི་དེ་རྩིས་དེ་བྱས་རྩིས་ཀྱིས། ཨ་ནི་བོ་དྷི་བཟང་པོ་ལ་ཡ་ཁྱེད་རང་སྟོང་ཉིད་རྟོགས་ཡོད་པས་ག་རེ་ཞིག་སྟོང་ཉིད་རྟོགས་ཡོད་གསུངས་རེད། འོ་ན་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་ཟེར། སྟོང་ཉིད་མངོན་སུམ་དུ་རྟོགས་ཡོད་གསུངས་རེད། སྐྱིད་རོང་གི་བགྲེས་སོང་ཟླ་བ་བཟང་པོ་ལགས་ནས་སྐྱིད་རོང་གི་ཇོ་བོ་ནི་ཇོ་བོ་སྤུན་གསུམ་གྱི་ནང་ནས་བོད་མི་ཡོངས་ཀྱི་སྐྱིད་སྡུག་བཅོལ་ས་དང་གསོལ་བ་འདེབས་ས་ཟིག་ཡིན་པས་ཚང་མ་ལ་ཕན་ཐོགས་ཡོད་པ་ཟིག་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་སྐྱབས་མགོན་རིན་པོ་ཆེ་གི་ངོས་ནས་ཡོད་ན་མེད་ན་ཅིག་ད་སྐྱབས་མགོན་རིན་པོ་ཆེའི་ཕྱག་ལ་ཞུགས་ནས་ཨ་ནི་དེ་འདྲ་བྱེད་དགོས་པ་རེད། དེ་འདྲ་སོང་བ་དང་ད་ང་ཚོ་ཚང་མ་གི་སེམས་པའི་གཏིང་ལས་ད་སོ་སོ་རྒྱུས་མངའ་ཡོད་མཁན་དེ་ཚོ་སེམས་པའི་གཏིང་ལས་གསོལ་བ་ཕུལ་ཚུལ་གོང་ག་འདྲ་ཡིན་མིན་གསོལ་བ་བཏབ་ཡ་རེད། དེ་རྒྱུས་མངའ་མེད་པ་དེ་ཚོ་ཡ་ད་འདི་འདྲ་འདི་འདྲ་བྱས་ནས་ཚང་མ་ལ་ཅིག་ཕན་ཐོགས་ཅིག་ཡོད་པ་ཅིག་མཐོང་གི་འདུག་བ་ལ་ད་འདི་འདྲ། གཞན་ཡང་སྐྱིད་རོང་སྐྱིད་སྡུག་གི་རྨོ་མོ་ཉི་མ་བཟང་མོ་ལགས་ནས་མོ་རང་ཆུང་དུས་ནས་བཟུང་སྐྱིད་རོང་ནས་ཇོ་བོ་ལ་མཆོད་པ་ཕུལ་བ་སོགས་གནང་གི་ཡོད་པར་བརྟེན། དེ་རིང་ཇོ་བོ་ལ་མཆོད་པ་ཕུལ་ཏེ་མོ་རང་མིག་ཆུ་ཤོར་སོང་ཞེས་འགྲེལ་བརྗོད་གནང་གི་འདུག་དཔེ་སེམས་པ་སྐྱོ་ནས་རང་བཞིན་མེད་མིག་ཆུ་ཤོར་སོང་། ནང་ནས་རང་ང་ཆུ་ཚོད་6་པར་བསྡད་ལེ་ཡིན་རྒྱུ་རྒྱལ་བ་གསུངས་སོང་ཨ། 6་པར་བསྡད་ལེ་ཡིན་པ། ངས་ནས་སྐོར་བ་དང་པོ་ཉིན་གུང་ནས་གྲ་སྒྲིག་བྱས་ནས་བསྡད་ཡོད་ལ། ང་སྤུ་གུ་ཆུང་ཆུང་སྒང་ལ་རོགས་ཡ། སྐྱིད་རོང་ཕ་བ་ཡོད་རེད། སྐྱིད་རོང་ཕ་བ་ལ་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ཁང་པ་ཆུང་ཆུང་ཅིག་ཡོད་རེད། དེ་ནང་ལ་ཡོན་ཆབ་ཆུ་མིག་རང་བྱོན་ཡོད་རེད། རང་བྱོན་དེ་ནས་ཡོན་ཆབ་ལེན་རོགས་ཨ། ཨ་ནི་ཇོ་ལ་ཡོན་ཆབ་ཕུལ་དགོས་རེད་ད། དེ་དེ་རིང་གི་དེ་ཆུ་སྣ་ཅིག་འདུག་ཨ། ད་ནི་ང་ཚོ་གཞས་ཅིག་བཏང་དགོས་ད། འདི་གཞས་མ་རེད། ཆུ་སྣ་རེད། ཆུ་མཆོད་པ་ཕུལ་དགོས་རེད། འཕགས་མཆོག་སྤྱན་རས་གཟིགས་ཀྱི་སྐུའི་རྣམ་འགྱུར་སྐྱིད་རོང་ཇོ་བོ་ཝ་ཏི་བཟང་པོ་ནི་ཆོས་རྒྱལ་སྲོང་བཙན་གྱི་སྐབས་བལ་ཡུལ་ནས་བོད་དུ་གདན་འདྲེན་ཞུས་པ་ཟིག་དང་། མང་ཡུལ་སྐྱིད་རོང་དུ་ལོ་རེར་གྲོང་དཔོན་རེ་མཛེ་ནད་ཀྱིས་ཤི་བཞིན་པ་གི་བར་ཆད་སེལ་ཆེད་སྐྱིད་རོང་དུ་བཞུགས་སུ་གསོལ་ཡོད་ནའང་། གོང་ས་ལྔ་པ་ཆེན་མོ་དང་རྒྱལ་མཆོག་བརྒྱད་པ་འཇམ་དཔལ་རྒྱ་མཚོ་སོ་སོ་གི་སྐུ་དུས་སུ། གོར་ཁའི་བཙན་འཛུལ་གྱིས་བལ་ཡུལ་དུ་གདན་འདྲེན་པར་གཡོལ་ཆེད་རྩེ་ཕོ་བྲང་དུ་ཐེངས་མ་གཉིས་ལ་གདན་ཞུ་གནང་ཡོད་པ་དང་། རིམ་པས་སྐྱིད་རོང་དུ་རང་འཇགས་བཞུགས་གདན་འཇགས་གནང་བ་སོགས་རྣམ་གྲྭ་ཐུབ་བསྟན་ཡར་འཕེལ་ལགས་ནས་འགྲེལ་བརྗོད་གནང་གི་འདུག་ད་དེ་ནས་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐུ་དུས་ལ་1788་ལོ་ལ་ཡང་གོར་བོད་སྡེ་གཟར་ཅིག་བྱུང་ནས་ཡང་བལ་ཡུལ་གྱི་ཕར་འཕྲོག་ཡ་དང་གདན་དྲངས་ཡ་གི་ཉེན་ཁ་བྱུང་ནས་ཡང་བསྐྱར་བོད་ལ་ཕར་གདན་བོད་ཟེར་ན་མི་འདུག་ལྷ་སར་གདན་དྲངས་ནས་ཨ་ནི་ཇོ་བོ་ལོ་ཀེ་ཤྭ་ར་དང་མཉམ་དུ་བཞུགས་སུ་གསོལ་ནས་ཕལ་ཆེར་ལོ་9་རིང་ག་བཞུགས། ཨ་ནི་ལོ་9འི་རྗེས་ལ་ད་1796་ལོ་ལ་ཡང་བསྐྱར་ཁོ་རང་གི་ཐུགས་ཀྱི་སྨོན་ལམ་ནང་བཞིན་བྱས་ནས་སྐྱིད་གྲོང་འཕགས་པ་ལྷ་ཁང་ལ་ཡང་ཚུར་བཞུགས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བྱས་ནས་གང་ལྟར་པོ་ཏཱ་ལ་ལ་བལྟས་པ་ཡིན་ན་ཇོ་བོ་ལོ་ཀེ་ཤྭ་རའི་གཡས་དང་གཡོན་ལ་ཡང་སྐྱིད་གྲོང་ཇོ་བོ་གི་འདྲ་སྐུ་རེ་རེ་ཡོད་རེད། འདྲ་སྐུའི་ནང་ནས་འདྲ་སྐུ་གཅིག་འདི་བྱས་ཙང་། རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་སྐབས་ལ་ད་ལྟ་ཨ་ནི་སྐྱིད་གྲོང་གི་ཇོ་བོ་ཝ་ཏི་བཟང་པོ་སྐྱིད་གྲོང་ལ་ཡང་གདན་དྲངས་པ་ཡིན་ཙང་དེའི་འདྲ་སྐུ་གཅིག་གཡས་དེ་ལ་བཞག་གཡོན་དེ་ལ་གཅིག་ཡོད་རེད། དེ་རྒྱལ་བ་སྐལ་བཟང་རྒྱ་མཚོའི་སྐབས་ལ་འདྲ་སྐུ་གཅིག་བཞེངས་བྱས། པོ་ཏཱ་ལར་ཆ་བཞག་པ་ན་དབུས་ལ་ཡང་ཇོ་བོ་ལོ་ཀེ་ཤྭ་ར་དང་གཡས་གཡོན་གཉིས་ལ་ཡང་ཨ་ནི་ཇོ་བོ་ཝ་ཏི་བཟང་པོའི་འདྲ་སྐུ་རེ་རེ་ཆགས་བསྡད་ཡོད་རེད། བོད་གངས་ཅན་གྱི་ལྗོངས་སུ་ཇོ་བོ་མཆེད་གསུམ་དང་མཆེད་བཞི་སོགས་ཀྱི་ཡ་གྱལ་དུ་བརྩི་སྲོལ་ཡོད་པ། སྐྱིད་རོང་ཇོ་བོ་ཝ་ཏི་བཟང་པོ་གི་སྐུ་བརྙན་སྤྱི་ལོ་1959་གི་ལོར་རྒྱ་ནག་གིས་བོད་ལ་བཙན་འཛུལ་སྐབས། མང་ཡུལ་སྐྱིད་རོང་གི་འབྲེལ་ཡོད་ཚོས་སྐུ་ངལ་ཁྱད་བསད་ཀྱིས་རྒྱ་གར་འཕགས་ཡུལ་དུ་གདན་འདྲེན་དང་འབྲེལ། གོང་ས་མཆོག་གི་གཟིམ་ཆུང་དུ་ཐུགས་དམ་གྱི་རྟེན་མཆོག་ཏུ་བཞུགས་སུ་གསོལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས་རྒྱ་གར་ལྷོ་ཕྱོགས་ཁུལ་བོད་དོན་སྐོར་བཀའ་མོལ་གནང་ཆེད་ཕྱོགས་བསྐྱོད་ཕེབས་ཡོད་པའི་སྐོར་ལ། རྒྱ་གར་ལྷོ་ཕྱོགས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ལ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ཧིན་བོད་མཛའ་འབྲེལ་ཚོགས་པ་ཁག་དང་དེ་བཞིན་ལྷོ་ཕྱོགས་ཁུལ་གྱི་མཐོ་སློབ་ཁག་ནས་མགྲོན་འབོད་གོ་སྒྲིག་ཞུས་པ་ལྟར་ཕྱི་དྲིལ་བཀའ་བློན་མཆོག་ཟླ་བ་འདིའི་ཕྱི་ཚེས་17་ཉིན་སྦེང་ལོར་དུ་ཕེབས་འབྱོར་བྱུང་སྟེ། འདི་ཚེས་18་ཉིན་སྦེང་ལོར་དུ་རྟེན་གཞི་བྱས་པའི་RV་ཁྲིམས་ཀྱི་ཤེས་ཡོན་བསྟི་གནས་ཁང་དུ། འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་འབྲེལ་ལམ་ཞེས་པའི་ཚོགས་འདུའི་ཐོག་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས་བརྗོད་གཞི་དང་འབྲེལ་བའི་གསུང་བཤད་དང་། དེ་བཞིན་འདི་ཚེས་19་ཉིན་སྦེང་ལོར་བི་ཤྭ་རི་པུ་རམ་ཁྲིམས་ཀྱི་མཐོ་སློབ་ཁང་དུ་འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་དེ་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་བྱ་རྒྱུར་གནད་འགག་ཇི་ཙམ་ཆགས་མིན་སོགས་ཀྱི་ཐད་གསུང་བཤད་གནང་ཡོད་པ་རེད་འདུག་དེའི་སྐོར་ཕྱི་དྲིལ་བཀའ་བློན་དང་ལྷན་བཅར་ཞུས་པ་སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། ཨ་ནི་Rashtriya Vidyalaya Institute of Legal Studies དེ་ལ་ཡ་ད་ལྟ་ང་ཚོ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་རྒྱལ་སྤྱིའི་འབྲེལ་ལམ་ཐོག་ལ་ཡ་དེ་འདྲའི་གི་ཨ་ནི་ད་ལྟ་གླེང་བརྗོད་ཅིག་སྒང་ལ་ཡ་སྐུ་ངོ་གི་གསུང་བཤད་དང་གཏམ་བཤད་གནང་ཡ་ཡོད་པ་བྱས། དེ་ནས་དེའི་རྗེས་ལ་དེ་རིང་ཕྱི་ཚེས་19་ལ་ཡ་Vishveshwarapuram ཨ་ནི་ཡང་Law College ལབ་བྱས་ནས་དེ་ལ་ཡང་དེ་རིང་སྤྱི་བཏང་གི་འགྲོ་བ་མིའི་གི་ཐོབ་ཐང་དང་དེ་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་ཨ་ནི་ཁྲིམས་ཀྱི་ཨ་ནི་གང་ལྟར་སློབ་སྦྱོང་བྱེད་ཕྱོགས་ཀྱི་ཐོག་ལ་ཡ་འདི་གནད་འགག་ཇི་ཙམ་ཆགས་ཀྱི་ཡོད་མེད་ཀྱི་ད་ལྟ་ཀོ་ལེཇ་དེ་ལ་ཡ་དེ་རིང་གསུང་བཤད་གནང་ཡ་ཡོད་པ་བྱས། ད་དུང་ཚོགས་འདུའི་ཐོག་ཕྱི་དྲིལ་བཀའ་བློན་མཆོག་ནས་བོད་གཞིས་བྱེས་གཉིས་ཀྱི་གནས་སྟངས་དང་གོང་ས་མཆོག་གི་དགོངས་བཞེད་དང་བོད་མི་མང་ཚོགས་ཀྱི་མངོན་འདོད་སོགས་ཀྱི་སྐོར་ཞིབ་ཕྲ་ངོ་སྤྲོད་གནང་ཡོད་པ་རེད་འདུག། ཨ་ནི་ད་བོད་ནང་གི་གནས་སྟངས། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་སྲིད་བྱུས། དེ་ག་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ། དེ་གས་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྐུ་མདུན་གྱི་ཨ་ནི་ཐུགས་དང་དགོངས་པ་ལ་ཡ། ཨ་ནི་ད་ག་རེ་རེད་ཅིག་སྐུ་མདུན་གྱི་སྐུ་འདི་ཐུགས་ལ་ཡོད་པ། ད་ག་ནང་བཞིན་གྱི་མི་མང་ཚོ་གི་རེ་འདུན་ག་རེ་བཅང་གི་ཡོད་པ། ཨ་ནི་འདིའི་ཐོག་ལ་ཡ། ཨ་ནི་ང་རང་ཚོ་ད་དེ་ཕྱི་རྒྱལ་ཅིག་གཞུང་དང་སྒེར་དང་ཚོགས་པ་ཁག་དེ་གས་འདི་ལ་ང་ཚོ་ཞུ་གཏུག་ག་རེ་གནང་གི་ཡོད་པ་དང་། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ཟེར་ནས་ཞུ་བའི་སྐབས་དེ་ལ་ཡ། འདིའི་གི་གོ་རྟོགས་ཀྱི་མི་གའི་རྨང་གཞི། དེ་ལ་ཡ་ཨ་ནི་སྤྱི་ཚོགས་ད་ཅིག་ང་ཚོ་མཐོ་དམན་བར་གསུམ་ཚང་མ་ལོག་ལ་ཡ། འདི་གོ་རྟོགས་སྤེལ་ཡ་གི་ཐོག་ལ་ཡ་སྐུ་ངོ་གི་འདི་ནས་མ་གསལ་བཤད་དང་གཏམ་བཤད་དང་བཀའ་འདྲི་གནང་བ་དང་འདི་གའི་ཐོག་ལ་ཡ་སྐུ་ངོ་གིས་འགྲེལ་བརྗོད་གནང་སོང་ཟེར་ཞུ་ཡ་ཡིན། གཞན་ཡང་བཀའ་བློན་མཆོག་གིས་དེ་སྔ་ཀར་ནཱ་ཊ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ནི་ཇ་ལིང་ག་པ་དམ་པ་དེ་ཉིད་ཀྱི་ཚ་བོ་སྐུ་ཞབས་SG་མང་ཇུ་ནཱཐ་ལགས་ཀྱང་མཇལ་འཕྲད་གནང་འདུག་ཅིང་། སྐུ་ཞབས་ནི་ཇ་ལིང་ག་པ་དམ་པ་དེ་ཉིད་ནས་གོང་ས་མཆོག་དང་ཐུགས་འདྲིས་ཆེ་ཞིང་། ཁོང་གིས་ཀར་ནཱ་ཊ་མངའ་སྡེའི་ནང་བོད་མི་རྣམས་ལ་རྒྱབ་སྐྱོར་ངོ་བཞེས་གནང་མཁན་དེ་ཡིན་པ་རེད། དེ་དང་ཆབས་ཅིག་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས་སྦེང་ལོར་ཁུལ་དུ་ཡོད་པའི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་རྣམས་དང་བོད་དོན་རྒྱབ་སྐྱོར་གནང་མཁན་རྒྱ་གར་གཞུང་གི་གཞུང་ཞབས་ཟུར་པ་ཁག་ཅིག་དང་མཇལ་འཕྲད་གནང་ཡོད་ཅིང་། ད་ལན་ཕྱི་དྲིལ་བཀའ་བློན་མཆོག་ལྷོ་ཕྱོགས་ཁུལ་དུ་ཕེབས་དོན་གཙོ་བོ་དེ་ནི་བོད་དོན་ཐོག་ཁྲིམས་ཐོག་ནས་རྒྱབ་སྐྱོར་ཞུ་ཕྱོགས་སོགས་ཀྱི་ཐད་གོ་རྟོགས་སྤེལ་ཆེད་ཕྱོགས་བསྐྱོད་གནང་བ་ཞིག་ཡིན་པ་རེད་འདུག། ད་ལྟ་ཉེ་བའི་ད་དུས་ཚོད་ཁ་ཤས་ཅིག་གི་ནང་ལ་ཡ་གནས་ཚུལ་མང་པོ་ཅིག་བྱུང་བ་ཡིན་ཙང་། ཨ་ནི་ཁྲིམས་ཀྱི་ཐོག་ལ་ཡ་སློབ་སྦྱོང་བྱེད་སའི་གི་གཙུག་ལག་སློབ་ཁང་ཁག་ཅིག་ནས་ཨ་ནི་བོད་དོན་གྱི་ཐོག་ལ་ཡ་ཁྲིམས་ཐོག་གི་ཨ་ནི་ང་ཚོས་ཅིག་ཤེས་ཡོན་གོ་རྟོགས་སྤེལ་ཡ་ག་རེ་ག་རེ་ཡོད་མེད། གནད་འགག་ཇི་ཙམ་ཆགས་ཀྱི་ཡོད་མེད། དེའི་ནང་ནས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དང་མིའི་གི་རང་དབང་དང་དེ་གའི་དེ་ད་གང་ལྟར་ཁྲིམས་ཀྱི་སློབ་སྦྱོང་བྱེད་པ་ལ་ཡ་རྨང་གཞིའི་གི་རྩ་ཁྲིམས་ནང་ལ་གསལ་བསྡད་པ་ཡོད་ཙང་། འདི་གའི་ཐོག་ལ་ཡ་ད་དེ་རིང་སྡིངས་ཆ་འདི་གའི་དེ་བརྒྱུད་བྱས་ནས་སྐུ་ངོ་ཕྱི་དྲིལ་བཀའ་བློན་མཆོག་ཆེད་མངགས་དེར་ཕེབས་བྱས་ནས་གཏམ་བཤད་དང་གསུང་བཤད་བཀའ་འདྲི་གནང་ཡ་དང་འདུག་ཟེར་ནས་གཏན་འཁེལ་བ་རེད་ཞུ་ཡིན། སྦེང་ལོར་ཁུལ་དུ་ཉིན་གཉིས་ཀྱི་ལས་རིམ་ཁག་གྲུབ་སྟེ་འདི་ཚེས་19་ཉིན་ཕྱི་དྲིལ་བཀའ་བློན་མཆོག་རྒྱ་གར་ལྷོ་ཕྱོགས་མཱི་སུར་དུ་ཕེབས་ཐོན་གྱིས་འདི་ཚེས་20་ཉིན་མཱི་སུར་མ་ཧཱ་ཇ་ན་ཁྲིམས་ཀྱི་མཐོ་སློབ་ཁང་དང་། བི་དྱ་ཝར་དྷ་ཀ་འཕྲུལ་རིག་ཤེས་ཡོན་བསྟི་གནས་ཁང་བཅས་ཀྱི་ནང་དེ་མཚུངས་ཀྱི་གསུང་བཤད་གནང་རྒྱུ་མ་ཟད། ཁུལ་དེར་ཡོད་པའི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་གནང་རྒྱུ་སོགས་མཱི་སུར་ཁུལ་དུ་ཉིན་གཅིག་གི་ལས་རིམ་ཁག་གྲུབ་མཚམས་སུ། འདི་ཚེས་21་ཉིན་མཱི་སུར་ནས་གྲོང་ཁྱེར་ཅེ་ནའི་བརྒྱུད་རྒྱ་གར་རྒྱལ་ས་ལྡི་ལི་དང་དེ་ནས་རིམ་པས་བཞུགས་སྒར་དུ་ཕྱིར་ལོག་གནང་གི་ཡོད་པ་རེད་འདུག། ད་ལན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཕྱི་དྲིལ་བཀའ་བློན་གྱི་འགན་འཁུར་བཞེས་པའི་རྗེས་ ལྷོ་ཕྱོགས་ཁུལ་དུ་ཕྱོགས་བསྐྱོད་གནང་བ་ཐོག་མ་ཞིག་ཡིན་ཅིང་། ཁོང་དང་ལྷན་དུ་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཡོད་པའི་འཕགས་བོད་འབྲེལ་མཐུད་ལས་ཁང་གི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་ལྷན་རྒྱས་ལ་ཕེབས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། བཙན་བྱོལ་བོད་མིའི་ཚོང་ལས་ཚོགས་པའི་རྒྱུན་ལས་རྣམས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་དང་ཨ་རིའི་རོགས་སྐྱོར་USAID་ཚོགས་པའི་འབྲེལ་ཡོད་ལས་བྱེད་དང་མཇལ་འཕྲད་གནང་བ་སོགས་ཀྱི་སྐོར་ལ། ཚོགས་གཙོ་བཀྲ་ཤིས་དབང་འདུས་ལགས་སུ་རིག་འཛིན་ཆོས་སྒྲོན་ལགས་ཀྱིས་བཀའ་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། བཙན་བྱོལ་བོད་མིའི་ཚོང་ལས་མཐུན་ཚོགས་ཀྱི་ཚོགས་མི་ཁག་ཅིག་ཟླ་བ་འདིའི་ཚེས་17་ནས་བཟུང་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་འཚམས་གཟིགས་དང་འབྲེལ། ཐོག་མར་ཨ་རིའི་རླུང་འཕྲིན་དང་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས་པའི་ནང་འཚམས་གཟིགས་ཕེབས་ཡོད་པ་དང་། དེ་ནས་ཚེས་18་ཉིན་རྒྱུན་ལས་རྣམས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་བྱེད་དང་། ད་ག་ནང་བཞིན་ཚོང་འབྲེལ་དང་འབྲེལ་བའི་ལས་དོན་ཚན་པའི་འབྲེལ་ཡོད་ལས་བྱེད་ཁག་ཅིག་མཇལ་འཕྲད་གནང་ཡོད་པ་ལྟར། འདི་ནས་ཚོགས་གཙོ་བཀྲ་ཤིས་དབང་འདུས་ལགས་སུ་མཇལ་འཕྲད་སྐབས་བཀའ་མོལ་ཇི་བྱུང་བཀའ་འདྲི་ཞུས་པའི་སྐབས་ཁོང་གིས་འགྲེལ་བརྗོད་འདི་ལྟར་གནང་གི་འདུག། ཨ་མི་རི་ཀའི་State Department་ནང་ལ་ཡ་ཨ་ནི་བོད་དོན་འབྲེལ་མཐུད་ལས་ཁང་གི་འཐུས་མི་དང་། ཨ་ནི་ཚོང་འབྲེལ་སྡེ་ཚན་གྱི། དེ་ནང་བཞིན་ད་ལྟ་རྒྱ་གར་དང་ཨ་ནི་Central Asia་སྡེ་ཚན་ནས་ཁོ་རང་ཚོ་འཐུས་མི་གསུམ། ད་ལྟ་འབྲེལ་མཐུད་ལས་ཁང་ནས་རེ་ཡན་བྱས་Senior Advisor་རེད་འདུག་ཁོ་རང་། ཨ་ནི་ད་ལྟ་ཚོང་འབྲེལ་སྡེ་ཚན་ནས་ཨེ་རིག་སཱས་མན་དང་། ལྷོ་ཤར་ཨེ་ཤི་ཡ་སྡེ་ཚན་ནས་ཆར་ལོཊ་ཝོལ་པི་ཟེར་ཁོང་ཚོ་གསུམ་མཉམ་དུ་ང་ཚོ་ད་ལྟ་བོད་མི་ཚོང་ལས་སྡེ་ཚོགས་ཀྱི་འགན་འཛིན་ལྷན་ཚོགས་ང་ཚོ་འཐུས་མི་ལྔ་མཇལ་འཕྲད་ཞུས་ཡིན། འདིའི་སྐབས་ལ་ད་ལྟ་ཅིག་ང་ཚོ་བོད་དོན་འབྲེལ་མཐུད་ལས་ཁང་གི་སྐུ་ཚབ་ནས་ད་ཅིག་ཁོ་རང་ཚོ་གི་ཕྱག་ལས་ག་རེ་གནང་གི་ཡོད་མེད། ཁོ་རང་ཚོ་གི་ཅིག་ལས་གཞི་ག་རེ་ཡོད་མེད་དེ་ཚོའི་སྐོར་ལ་ཡ་ངོ་སྤྲོད་གནང་། དེ་ནང་བཞིན་གྱི་ད་ཅིག་ང་ཚོ་བོད་མི་ཚོང་ལས་སྡེ་ཚོགས་དང་འབྲེལ་བ་ཡོད་པའི་ཨ་ནི་ག་རེ་ག་རེ་བྱེད་ཐུབ་མ་ཐུབ་དང་དེ་ཚོའི་སྐོར་ལ་ཡ་ང་ཚོ་གྲོས་བསྡུར་བྱས་ཡིན། དེ་ནས་ད་ཅིག་Economic and Commerce Section་ཟེར་གི་འདུག་ད་ལྟ་State Department་ཁོ་རང་ཚོས་ད་ཅིག་ང་ཚོ་མ་འོངས་པ་ལ་ཡ་ད་ལྟ་ཨ་རིའི་ནང་ལ་ཡ་Trade Fair་དེ་འདྲ་ཚུགས་ཀྱི་ཡོད་ས། གཞུང་རང་གི་ ཚོང་འདུས་དེ་འདྲ་ཚུགས་ཀྱི་ཡོད་རེད་བ། ཚོང་འདུས་ལའང་དེ་འདྲའི་ནང་མཉམ་ཞུགས་བྱེད་སྐོར་ལ་ང་ཚོས་ཁོ་རང་ཚོ་མཐུན་རྐྱེན་གྲ་སྒྲིག་བྱེད་ཀྱི་ཡིན། དེ་དང་དེ་ནང་བཞིན་གྱི་ད་ཅིག་ང་ཚོ་རྒྱ་གར་ནང་ཡོད་པའི་བོད་པའི་ཚོང་པ་དང་ཨ་ནི་ཨ་རིའི་ནང་ལ་ཡ་ད་ཅིག་ཚུར་ལ་ཡ་ཚོང་པ་མཉམ་དུ་ལ་ཡ་དེ་འདྲའི་ང་ཚོ་Direct Line་ལ་ནི་ཅིག་འབྲེལ་མཐུད་བྱེད་ས་ཡོད་ས་དེ་ཚོ་ནང་ལ་ཡ་མ་འོངས་པ་བཅུག་བྱས་ནས་ང་ཚོ་འབྲེལ་བ་བྱས་བྱས་ད་ཅིག་ཨ་རིའི་གི་རྒྱ་གར་ནང་ཟེར་བ་རེད། རྒྱ་བལ་འབྲུག་གསུམ་ནང་ལ་ཡ་ལས་གཞི་ག་འདྲ་ཡོད་མེད་དེ་ཚོ་སྐོར་ལ་ཡ་ངོ་སྤྲོད་བྱེད་ཡ་དང་། ཨ་ནི་ང་ཚོ་བོད་པའི་ཚོང་པ་ཚོ་གི་ག་རེ་མཐུན་འགྱུར་ལེན་ཐུབ་པ་དང་། ཨ་ནི་ཅིག་ལས་གཞི་ག་རེ་བརྩམས་ཐུབ་མེད་དེ་འདྲའི་སྐོར་ལ་ཡ་གྲོས་བསྡུར་བྱེད་ཡ་དེ་འདྲའི་ཡང་ལམ་ཁ་གསར་པ་ཅིག་སྤེལ་ཐུབ་པ་བྱུང་སོང་ཞུ་ཡ་ཡིན། ཡང་ཁ་ས་ཚེས་19་ཉིན་ཨ་རིའི་གཞུང་གི་རོགས་སྐྱོར་ཚོགས་པའི་འབྲེལ་ཡོད་ལས་བྱེད་ཚོའི་མཉམ་བཀའ་མོལ་ཇི་བྱུང་སྐོར་གསུངས་པ་དང་ཆབས་ཅིག་ཚོགས་མི་ཚོ་འཛམ་གླིང་དངུལ་ཁང་ནང་དུའང་འཚམས་གཟིགས་གནང་འདུག། ད་ལན་ཞོགས་ཀས་ང་ཚོ་དོན་གཅོད་ཁང་ནང་ལ་USAID་ཨ་རིའི་རོགས་ཚོགས་ཀྱི་སྡེ་ཚན་གྱི་ལས་བྱེད་ཨེ་ཌམ་སི་དང་ཨ་ནི་ཁི་རིས་ཊིན་གཉིས་ཐུག་བྱས་ང་ཚོ་རྒྱུན་ལས་དྲུག་མཉམ་དུ་ལ་ཡ་ཨ་ནི་བཀའ་མོལ་ལྷུག་པོ་བྱུང་སོང་། དེའི་སྐབས་ལ་ཡ་ད་ལྟ་USAID་བརྒྱུད་ནས་ད་ཅིག་ཐད་ཀར་ད་ལྟ་ལྡི་ལི་ཨ་རིའི་གཞུང་ཚབ་ནང་ལ་ཡ་USAID་ཀྱི་སྡེ་ཚན་ཡོད་པས་དེའི་བརྒྱུད་ནས་ང་ཚོ་ལ་ཡ་ཨ་ནི་ཅིག་རོགས་རམ་དེ་འདྲ་དང་མཐུན་འགྱུར་ག་རེ་གནང་ཐུབ་མིན་དེའི་སྐོར་ལ་ཡང་ང་ཚོ་གྲོས་བསྡུར་ཞུས་པ་ཡིན། འདི་ནང་ལ་ཡ་ད་ལྟ་ཁོང་ཚོ་ཁག་ཅིག་འདུག་ཟེར་བལྟས་བྱས་ཁོང་ཚོ་འབྲེལ་བ་བྱས་བྱས་ང་ཚོ་ཨ་ནི་ལྡི་ལི་ཨ་རིའི་གཞུང་ཚབ་ཁང་གི་ཡན་ལག་དང་USAID་འབྲེལ་ཡོད་ལས་བྱེད་མཉམ་དུ་འབྲེལ་བ་མཐུད་བྱས་ང་ཚོ་མུ་མཐུད་འབྲེལ་བ་བྱེད་ཟེར་འདུག་གསུངས་སོང་། ང་ཚོ་འབྲེལ་བ་བྱས་ཡིན་ཞུ་ཡ་ཡིན། ཚོགས་མི་ཁག་ཅིག་ད་ལྟ་རྒྱུན་ལས་མ་ཡིན་པ་ཚོགས་མི་ཚོ་World Bank་ནང་ལ་ཡ་ཨ་ནི་གཟིགས་སྐོར་འདུག་ཟེར་ནས་ཅིག་ཕྱིན་པ་རེད་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ཡང་World Bank་ནང་ལ་ཡ་ལས་བྱེད་པ་ཐུག་བྱས་བཀའ་མོལ་དེ་འདྲ་དམིགས་བསལ་གྱི་བྱུང་ཡོད་མ་རེད། World Bank་ད་གཟིགས་སྐོར་ཙམ་རེད། དེ་དང་ཕྱོགས་མཚུངས་ཚོགས་མི་རྣམས་འདི་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་བའི་འོག་བོད་མི་རྣམས་དང་མཇལ་འཕྲད་དང་འབྲེལ་སྣེ་ལེན་གསོལ་སྟོན་བཤམས་པ་དང་བཅར་འདྲི་དང་ལེན་གྱི་གོ་སྐབས་བྱུང་བ་བཅས། ཚོགས་མི་རྣམས་རྒྱལ་སའི་མངའ་ཁུལ་གྱི་ཉིན་གསུམ་གྱི་མཛད་རིམ་གྲུབ་པའི་རྗེས་སུ་ཁ་ས་ཚེས་19་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཆེད་ཕེབས་གནང་ཡོད་པ་དང་། འདི་ཚེས་27བར་མཛད་རིམ་འགའ་ཤས་ཡོད་འདུག་ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་། ཉེ་ཆར་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་སེམས་ཅན་དུད་འགྲོའི་རྣམ་ཤེས་དང་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུའི་སྟེང་མཉམ་ཞུགས་གནང་མཁན་ཁག་ཅིག་དང་ལྷན་དུ་བློ་བཟང་དགེ་ལེགས་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། ཉེ་ལམ་སྤྱི་ཟླ་5པའི་ཚེས་1ནས་ཚེས་5བར་ཉིན་གྲངས་ལྔ་ཡི་རིང་ཨ་ནི་བཞུགས་སྒར་རྡ་རམ་ས་ལར་ནང་པ་དང་དེང་གི་ཚན་རིག་བར་ལ་ཡ་སེམས་ཅན་དུད་འགྲོ་རྣམས་ལ་ཡ་རྣམ་ཤེས་ཡོད་མེད་ཐོག་ལ་ཡ་བགྲོ་གླེང་གནང་ཡོད་པ་རེད། བགྲོ་གླེང་དེའི་ཐོག་ལ་ཡ་ནང་པའི་ཚན་རིག་དང་ལྷག་པར་དུ་ཨ་ནི་ཨོ་སི་ཀྲི་ལི་ཡ་དང་འཇར་མ་ནི། སི་པེན། ཨ་ནི་ཨ་རི། དེ་བཞིན་ནི་ཁེ་ན་ཌ་སོགས་ནི་རྒྱལ་ཁབ་མི་འདྲ་བ་15ལྷག་གི་ཨ་ནི་ཉམས་ཞིབ་པ་དང་ཚན་རིག་པ་མཁས་པ་སོགས་མི་གྲངས་40ལྷག་མཉམ་ཞུགས་གནང་འདུག་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་ཚོགས་འདུ་དེའི་ནང་ལ་ཡ་མཉམ་ཞུགས་གནང་མཁན་ཨ་ནི་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་ཨ་ནི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་རྒན་བསྟན་འཛིན་ཟུར་གནས་ལགས་དང་ཨ་ནི་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་ཨ་ནི་སེ་ར་བྱེས་ཀྱི་དགེ་བཤེས་རྒན་ཨ་ནི་ཐབས་མཁས་བློ་གྲོས་ལགས་རྣམ་གཉིས་གདན་འདྲེན་ཞུས་ཡོད། རྒན་ལགས་རྣམ་གཉིས་ང་ཚོའི་ལེ་ཚན་དེ་ནང་ལ་ཡ་དམིགས་བསལ་གྱི་དུས་ཚོད་གནང་བྱས་དྲ་ལམ་བརྒྱུད་ནས་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒན་ལགས། ཐུགས་རྗེ་གནང་། ལགས་སོ། རྒན་ལགས་ཐོག་མ་དེ་ངས་རྒན་ཐབས་མཁས་ལགས་ལ་ཡ་བཀའ་འདྲི་ཞུ་ཡ་ལ་ཡ། རྒན་ལགས་ད་ད་ལྟ་རྣམ་ཤེས་སྐོར་ལ་ཡ་ནང་པའི་ནི་འགྲེལ་བརྗོད་བྱེད་སྟངས་དང་ཡང་ཚན་རིག་པའི་འགྲེལ་བརྗོད་བྱེད་སྟངས་ཏོག་ཙམ་མ་འདྲ་བ་ཞིག་འདུག་རྒན་ལགས། དེའི་ཐོག་ལ་ཡ་དེ་རིང་ཚོགས་འདུ་དེ་ལ་ཡ་གཙོ་བོ་ད་འགྲེལ་བརྗོད་བྱེད་སྟངས་ཐོག་ལ་ཡ་ད་སྔོན་ལ་ཡ་ང་ཚོས་དེ་འདྲའི་བཅར་འདྲི་ཚོགས་འདུ་སྐབས་ལ་ཡ་བཅར་འདྲི་བྱས་པའི་སྐབས་ལ་ཡ་དཀྱིལ་མ་ལ་ཡ་སྟོང་ཆ་མང་པོ་ཅིག་ཡོད་པ་ཅིག་དེ་འདྲ་རུ་ཅིག་འགྲེལ་བརྗོད་བྱེད་མཁན་མང་པོ་ཞིག་འདུག་རྒན་ལགས་ཚོགས་འདུ་གི་སྤྱི་ཡོངས་ཀྱི་གནས་སྟངས་ག་འདྲ་རུ་བྱུང་ཡོད་མེད་ཅིག་སྐར་མ་གཅིག་ནང་འགྲེལ་བཤད་སྐྱོན་རོགས་ཞུ་ད་རྒན་ལགས། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་གཙོས་བྱས་པའི་གསན་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐོག་མ་དེ་ལ་དེ་ནས་ད་ལྟ་དེ་གཙོ་བོ་དེ་རྩ་བའི་ད་དེ་རེད། ག་རེ་ཟེར་དགོས་རེད། ར་ཤི་ཡའི་ཚན་རིག་པ་གཙོ་བོ་བྱས་རྗེས་སྔས་མ་ནས་ད་ཚོགས་འདུ་དེ་ཐེངས་དང་པོ་དེ་ཕལ་ཆེར་2018ཡིན་པ་ཡོད་ཅིག་ལ་ཚོགས་རེད། དེ་ནས་2019ལ་ཅིག་ཚོགས། ད་དེ་ནས་ག་རེ་ཟེར་དགོས་རེད། ད་ལྟ་ནད་ཡམས་ཀྱི་རྐྱེན་པས་ད་དེ་ཚོགས་ཡ་རག་ཡོད་མ་རེད་པ། ཨ་ནི་ད་དུས་སྐབས་དེ་དུས་ད་ང་ཚོ་སྤྱི་བཏང་རྣམ་ཤེས་སྤྱི་ཡོངས་སྐོར་འདྲ་བོ་ཅིག་བགྲོ་གླེང་བྱས་པ་ཡིན་བསམ་སོང་། ད་ད་ལྟ་གཙོ་བོ་དེ་སྐབས་དམིགས་སུ་བཀར་ནས་ཨ་ནི་དུད་འགྲོའི་རྣམ་ཤེས་སྐོར་རེད། ད་དུད་འགྲོ་ཟེར་དགོས་རེད། སེམས་ཅན་གྱི་རིགས་ཀྱི་རྣམ་ཤེས་ཀྱི་སྐོར་ལ་ཡ་འདི་བྱས་པ་རེད། ད་འདི་བྱེད་དུས་གཙོ་བོ་དེ་ད་ང་ཚོའི་ངོས་ནས་མ་ཅིག་སྤྱིར་བཏང་གི་ང་ཚོའི་ངོས་ནས་གཙོ་བོ་ད་ཤེས་པ་སྤྱིའི་འགྲོ་ཡོང་ནང་པའི་ད་ཅིག་ཤེས་པའི་འདོད་ཚུལ་སེམས་སེམས་བྱུང་གི་འདོད་ཚུལ་སྐོར་དང་། དེ་ནས་ཨ་ནི་ཅིག་སེམས་ཕྲ་མོ་དང་དེ་ཚོའི་འདོད་སྟངས་སྐོར་འགྲེལ་བཤད་འདྲ་བོ་ཞིག་ཞུས་པ་རེད། ད་ཁོ་རང་ཚོའི་ངོས་ནས་གཙོ་བོ་ཚན་རིག་པ་ཚོའི་ངོས་ནས་ག་རེ་ཞུ་དགོས་རེད་ཟེར་ན། ཚན་རིག་པ་དེ་ཚོ་ཁོ་དམིགས་སུ་བཀར་ནས་ཅིག་སེམས་ཅན་བྱེ་བྲག་པའི་སྒང་ལ་དཔེར་ན་ཅིག་ཁ་ཅིག་གིས་ད་ཅིག་སྤྲེའུ་གི་སྐོར་ལ་རེད། ཡང་ཁ་ཅིག་གིས་སྦྲང་མའི་སྐོར་ལ་རེད། ད་དེ་ཚོ་བྱེད་དུས་སེམས་ཅན་བྱེ་བྲག་པ་རེ་རེ་སྒང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་རྣམ་ཤེས་བྱེ་བྲག་པ་དེ་འདྲས་ཡོད་མེད་ཀྱི་ཐོག་ནས་འགྲེལ་བརྗོད་ཞུ་གི་ཡོད་རེད། གཞི་རྩའི་ད་མི་འདི་བར་ལ་ཁྱེད་རང་གསུངས་པ་ནང་བཞིན་སྟོང་ཆ་ཆེན་པོ་ཅིག་ག་རེ་བྱས་ནས་ལྷག་བསྡད་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་ནང་པས་བྱས་ན་ད་ཅིག་སེམས་ཅན་དུད་འགྲོའི་རིགས་ཆ་ཚང་ལ་ཡ་རྣམ་ཤེས་ཡོད་ཤག་ཤག་བྱས་ནས། ཨ་ནི་དེ་འདྲས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཚན་རིག་གི་ནང་ལོགས་ལ་སེམས་ཅན་དུད་འགྲོ་ལ་རྣམ་ཤེས་ཡོད་རེད་ཟེར་ཡ་དེ་ཁོ་རང་ཨ་ནི་སྐད་ཆ་གསར་པ་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ཅིག་ཡ་ཚན་རིག་གི་ལོ་རྒྱུས་ནང་ལ་རྒྱབ་བཤིག་བལྟས་པ་ཡིན་ན། སྔས་མ་ད་ཅིག་གྷི་རི་སི་དུ་བ་ནས་སྔས་མ་བགྲོ་གླེང་མང་པོ་བྱུང་བ་རེད། ལྷག་པར་དུ་ད་དེ་དུས་རབས་17པའི་ནང་དུ་བ་ལ་ད་ཧྥ་རན་སི་གི་ད་ལྟ་མཚན་ཉིད་རིག་པ་སྐད་གྲགས་ཆེན་པོ་ཅིག་བརྩི་གི་ཡོད་རེད། རེ་ནེ་ཌེ་ཀར་ཟེར་ཡ་དེ་ཚོ་ཁོང་ཚོས་ཟེར་བ་ཡིན་ན་ད་རྣམ་ཤེས་ཡོད་མ་ཡོད་ཀྱི་ད་ལྟ་དབྱིན་ཇི་སྐད་ལ་ཁོན་ཤས་ནེ་སི་ཟེར་ཡ་དེ་རེད། རྣམ་ཤེས་ཡོད་མ་ཡོད་ཀྱི་མི་དང་དུད་འགྲོའི་དབྱེ་འབྱེད་བཏང་གི་རེད། ད་རྣམ་ཤེས་ཡོད་མཁན་དེ་མི་གཅིག་པོ་རེད་ཟེར་ཡ་དེ་ཤུགས་ཆེན་པོ་ལབ་ཡོད་རེད་བ། དེ་བྱས་ནས་མི་མང་པོ་ཅིག་གིས་ཨ་ནི་ཧ་ལམ་ཧ་ལམ་ད་ཡིན་ཤག་ཤག་འདྲ་བོ་བརྩིས་བྱས། ད་ད་ལྟའི་ཆ་ལ་ཨ་ནི་སེམས་ཅན་དུད་འགྲོ་ལ་ཡང་རྣམ་ཤེས་ཡོད་རེད་པས་ཟེར་ཡ་དེ་ད་ཅིག་ཚན་རིག་གི་ཐོག་ནས་དཔྱད་པ་བྱས་ནས་དཔང་རྟགས་སྟོན་དགོས་ཡ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ཡོད་ཤག་ཤག་བྱེད་བསྡད་ཡ་ཅིག་ཆགས་ཀྱི་ཡོད་མ་རེད། ཚན་རིག་གི་ནང་ལོགས་ལ། ད་ཡིན་ན་ང་རང་ཚོ་ནང་པའི་ཆོས་ནས་བྱས་ན་ཡོད་ཤག་ཤག་བྱེད་དུས་དེ་གཉིས་བར་ལ་ཁྱད་པར་ཆེན་པོ། རྩ་བའི་ཁྱད་པར་ཆེན་པོ་དེ་དེ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་རྒན་ཟིལ་གནོན་ལ་ཡ་བཅར་འདྲི་ཞུ་ཡ་ལ་ཡ་རྒན་ལགས་ད་ལྟ་ཚན་རིག་པ་འགའ་ཤས་ལ་དེ་སྔོན་ལ་ཡ་ང་ཚོས་བཅར་འདྲི་བྱས་པའི་སྐབས་ལ་ཡ་ད་ཚན་རིག་པ་ཁག་ཅིག་ག་རེ་ཟེར་འདུག་ཟེར་ན། ཀླད་པ་ཡོད་པ་ཡིན་ན་རྣམ་ཤེས་ཡོད་པ་ཁྱབ་ཀྱི་རེད། ཁོ་ཚོས་ཡང་རྣམ་ཤེས་དེ་ཀླད་པ་ཡོད་རྒྱུ་ཀླད་པ་དང་དེ་ནི་འགྲེལ་བཤད་གཅིག་པ་རྒྱབ་རྒྱུ་རེད། དེ་འདྲ་ཆགས་ཀྱི་འདུག་དཔེར་ན་ཆ་ཡང་ཁ་ཤས་ཀྱིས་ ཀླད་པ་མེད་པ་ཡིན་ན་ཡང་རྣམ་ཤེས་ཡོད་པ་འདྲ་བོ་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་དཔེར་ན་ཆ་བཞག་ན་ཨ་མེ་བ་ལབ་ད་ལྟ་སེམས་ཅན་ཕྲ་མོ་ཞིག་འདུག་དེ་ལ་ཡང་ཀླད་པ་ཡོད་མ་རེད། ད་ཡིན་ནའི་རྣམ་ཤེས་དང་ཚོར་ཤེས་ཡོད་པ་འདྲ་བོ་དེ་འདྲ་ཅིག་འགྲེལ་བཤད་རྒྱག་གི་འདུག་རྒན་ཟིལ་གནོན་དེ་གི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད་ན། ཨོ་ད། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ངས་ཀྱི་ད་ཞུ་ཁྱེད་རང་གི་དྲི་བ་དེ་ལ་ཡ་ལན་ཐད་ཀར་ཞུས་པ་ཡིན་ན། ཨ་ནི་རྣམ་ཤེས་ལབ་ཡ་དེ་སྤྱིར་བཏང་ནི་ང་ཚོའི་བསམ་བློ་བཏང་སྟངས་དང་ཁོ་ཚོའི་བསམ་བློ་བཏང་སྟངས་བར་ལ་ཡ་སྟོང་ཆ་ཆེན་པོ་ཞེ་པོ་ཅིག་ངས་མཐོང་གི་འདུག་བ། ཨ་ནི་ཁ་སང་ང་ཚོ་ཉི་མ་དང་པོ་དང་ཉི་མ་གཉིས་པ་བགྲོ་གླེང་བྱེད་པའི་བརྒྱུད་ལ་ཡ། ཨ་ནི་ང་ཚོ་ཚང་མས་ཀྱི་ཚན་རིག་པ་ཁོ་རང་ཚོ་ཡིན་ན་ཡང་ཚོར་ཡོད་རེད་ལ། ང་ཚོ་ཡིན་ན་ཡང་ཚོར་སོང་ར། ཨ་ནི་ད་ག་ནང་བཞིན་ཚན་རིག་པ་མ་ཡིན་པའི་ཡང་ཕི་ལོ་སོ་ཕར་ལབ་འདུག་ལྟ་གྲུབ་སྨྲ་བ། ཁོ་རང་ཚོ་གི་ཡང་རྣམ་ཤེས་ཀྱི་འགྲེལ་བཤད་རྒྱབ་སྟངས་འདི་རྦད་ལོགས་ཀ་ཞིག་རེད་ཤག་བྱས་ཙང་ཚན་རིག་པ་ཚོའི་འགྲེལ་བཤད་རྒྱབ་སྟངས་ཅིག་ལོགས་ཀ་རེད་ཤག་ང་ཚོའི་ནང་ཆོས་ནང་པའི་ཕྱོགས་ནས་ཕར་ཁོང་ཚོ་ལ་ཡ་འགྲེལ་བཤད་རྒྱབ་སྟངས་འདི་ཏོག་ཙམ་ལོགས་ཀ་བྱས། བྱས་ཙང་ང་ཚོ་ཚང་མའི་གི་རྣམ་ཤེས་ཟེར་གི་ག་རེ་ཚིག་བེད་སྤྱོད་གཅིག་པ་བཏང་གི་ཡོད་རེད་དེ། དོན་དག་དེ་ལ་ཡ་འགྲེལ་བཤད་རྒྱབ་སྟངས་དེ་ལ་ལོགས་ཀ་ལོགས་ཀ་ཡིན་པ་དེ་ང་ཚོ་ཚང་མས་ཀྱི་མངོན་གསལ་དོད་པོ་ཞེ་པོ་ཅིག་ཉི་མ་དང་པོ་དང་ཉི་མ་གཉིས་པའི་གི་ཚོགས་འདུའི་ནང་དུ་ར་སྤྲོད་དེ་གསལ་པོ་ཞེ་པོ་བྱུང་སོང་། ད་ཡིན་པ་ཡིན་ན་ང་ཚོ་བརྒྱུད་རིམ་གྱི་ཐོག་ནས་ད་ཨིན་ཇི་གི་ཚིག་ལ་ཞུས་ན། ང་ཚོ་བོད་སྐད་ཀྱི་ཚིག་དེ་ངས་ཏག་ཏག་ཏུ་ཞུས་ཤེས་མ་སོང་། ཨིན་ཇི་གི་ཚིག་ལ་ཞུས་ན། Language and Linguistic ལབ་ཡོད་པ། ང་ཚོའི་ཚིག་བེད་སྤྱོད་བཏང་སྟངས་དེ་གི་ཐོག་ནས་རྒྱབ་ལྗོངས་ཀྱི་གོ་བ་ག་རེ་ཡིན་མིན་དེ། ང་ཚོའི་གི་ད་ཁོ་ཚོའི་གི་འདོད་པ་བྱས་ན་རྣམ་ཤེས་ལབ་ན་དེ་འདྲ་ཅིག་ལབ་གི་འདུག་ད་ལབ་ནས། ཁོ་ཚོའི་གི་ར་སྤྲོད་གསལ་པོ་བྱུང་ཡོད་རེད་ལ། ང་ཚོའི་གི་ཁོ་ཚོའི་རྣམ་ཤེས་ལབ་ཡ་དེ་ཁོ་ཚོའི་བརྟག་དཔྱད་བྱས་པ་དང་ཁོ་ཚོའི་ཞིབ་འཇུག་བྱས་པའི་བརྒྱུད་རིམ་གྱི་ནང་ལ་རྣམ་ཤེས་ལབ་ཡ་དེ་འགྲེལ་བཤད་དེ་འདྲ་རྒྱག་གི་འདུག་ད་ལ་ང་ཚོ་གི་གསལ་པོ་ཞེ་པོ་ཆགས་པ་བཟོ་འདྲ་ཅིག་འོ་དེ་འདྲས་དེ་གསལ་པོ་འདྲ་བྱུང་སོང་རེད་བ། ད་འདི་ད། ད་ཁྱེད་རང་གི་དྲི་བ་འདི་ནང་ལོགས་ལ་ད་ལྟ་འདི་ཀླད་པ་ཡོད་མེད་སྐོར་ལ་ཡང་ཅིག་གསུངས་སོང་། སྤྱིར་བཏང་འདིའི་ནང་ལོགས་ལ་ལྟ་གྲུབ་སྨྲ་བ་དང་དེ་འདྲའི་ཡང་ཅིག་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱིས་ཀླད་པ་མེད་པ་རྩི་ཤིང་ལ་ཡང་རྣམ་ཤེས་ཡོད་པ་དེ་འདྲའི་གི་འགྲེལ་བཤད་རྒྱག་མཁན་དེ་འདྲའི་བྱུང་སོང་། ད་རྩི་ཤིང་ལ་ཡང་སི་པེན་ནས་ཕེབས་པའི་ཨ་ནི་ཉམས་ཞིབ་པ་ཅིག་ཁོ་རང་ཉི་མ་མཐའ་མ་ཉིན་མོ་ལ་ཡང་གཏམ་བཤད་གནང་སོང་། དེ་ཁོ་རང་གི་གཏམ་བཤད་ནང་ལོགས་ལ་ཡ་ཨ་ནི་ཨིན་ཇིའི་ཚིག་ལ་ཞུས་ན་པི་ལེན་ཊི་ལབ་ར། པི་ལེན་ཊི་དང་ཊི་རི་སི་ད་དེ་ཚོ་ལ་ཡ་རྣམ་ཤེས་ཡོད་པ་དེ་འདྲས་ཀྱི་འགྲེལ་བཤད་དེ་ཁོ་རང་གི་ད་ག་སོ་ད་ཡིན་ནའི་གི་ལྟ་གྲུབ་སྨྲ་བ་དང་ད་མ་གཞི་ནས་ང་ཚོ་བཀའ་མོལ་རིམ་པ་ཡོང་མདོག་ཁ་པོ་རེད། ཨ་ནི་དེ་དུས་ནས་གང་ལྟར་ཁོ་ཚོའི་གི་དེའི་ནང་ལོགས་ལ་ཀླད་པ་མེད་རེད། ད་རྩི་ཤིང་ལ་ཀླད་པ་མེད་རེད་དེ་ཡིན་ནའི་གི་ཤེས་པ་ཡོད་པའི་གི་རྩོད་པ་མང་པོ་ཞེ་པོ་ཅིག་རྩོད་སོང་། ད་དེ་ཁ་ཐུག་ཟེར་ཨོ་དེ། ལགས་སོ། རྒན་ལགས། རྒན་ཟིལ་གནོན་ལྟ་བུ་ཆ་མཚོན་ན་ད་ལྟ་རྩི་ཤིང་ལ་ཡ་ད་ཤེས་པ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ག་ནི་མེད། རྒན་ལགས་སྒེར་གྱི་ངོས་ནས་བཤད་པ་ཡིན་ན་རྩི་ཤིང་ལ་རྣམ་ཤེས་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་ན། ད་ངས་སྐད་ཆ་ག་རེ་ག་དུས་ཞུ་ན་ང་ནང་པའི་གི་ཞྭ་མོ་དེ་གོན་ཚར་བ་ཉི་མ་ནས། ཆུང་དུས་ནས་ནང་པའི་གི་ལྟ་གྲུབ་ལ་སློབ་སྦྱོང་བྱས་བྱས་ནང་པའི་གི་བསམ་བློ་དེ་ཆུང་དུས་ནས་ངའི་ཀླད་པ་ནང་ལོགས་ལ་ད་ཤེས་འགྲོ་དེ་ཞུགས་ཚར་བ། ད་ང་ད་ག་རང་བསམ་བློ་ད་ག་རང་རེད་མ་གཏོགས་འདི་ལ་ཞེ་པོ་ཞིག་ངས་འགྱུར་བ་བཏང་ནས་བཤད་ཡས་ད་གང་མི་འདུག་ད་ང་ཚོ་ནང་པའི་གི་ཕྱོགས་ནས་བཤད་པ་ཡིན་ན། མི་དང་དུད་འགྲོ་ལབ་དུས་ཙམ་པ་ལ་ཁོ་ཅིག་ག་ལབ་དགོས་རེད། རྣམ་དཔྱོད་ཀྱི་ཐོག་ནས་ད་ཏོག་ཙམ་ག་ལབ་དགོས་རེད། ཁྱད་པར་ཤུགས་ཆེན་པོ་ཅིག་ཡོད་ན་མ་གཏོགས་ང་ཚོ་མི་དང་དུད་འགྲོ་ལབ་དུས་ཙམ་པ་ལ་རྣམ་ཤེས་ཡོད་པ་དང་སེམས་ཡོད་པ་དེ་ང་ཚོ་གཅིག་པ་གཅིག་རྐྱང་ངོས་འཛིན་བྱེད་ཀྱི་ཡོད་རེད་ད། དུད་འགྲོ་དེ་ཨ་ནི་ཤི་ནས་ཡང་མི་ལ་སྐྱེ་བ་ལེན་རྒྱུ་ཡོད་པ་དང་མི་ཤི་ནས་མར་དུད་འགྲོ་ལ་སྐྱེ་བ་ལེན་རྒྱུ་ཡོད་པ་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ནའི་མི་ཤི་ནས་རྩི་ཤིང་ལ་སྐྱེ་བ་ལེན་རྒྱུ་ཡོད་པ་དེ་འདྲ་ད་ནང་པའི་གི་གཞུང་དེ་འདྲའི་ནང་ལ་ཕལ་ཆེར་ཡོད་མ་རེད། དེ་བྱེད་དུས་རྩི་ཤིང་དེ་ང་ཚོ་རྦད་དེ་ལོགས་ཀ་ཆགས་ཀྱི་ཡོད། ད་སེམས་མེད་མཁན་གྱི་གྲས་ལ་བརྩི་གི་ཡོད་རེད། རྣམ་ཤེས་མེད་མཁན་གྱི་གྲས་ལ་བརྩི་ཡོང་གི་ཡོད། ད་འདི་ཞྭ་མོ་འདི་སྐྱེས་པ་ངས་གོན་ཚར། ད་ཆུང་དུས་ནས་ད་འདི་ཕུད་ཐུབ་ཡོད་མ་རེད་ཟེར་ཞུ་ཡ་ཡིན། ལགས་སོ། ངས་རྒན་ཐབས་མཁས་ལགས་ལ་ཡ་ད་དྲི་བ་དེ་གཅིག་མཚུངས་འདྲ་ཆགས་ཀྱི་འདུག་དེ་སྔོན་ལ་ཡ་ཚན་རིག་པ་ཚང་མ་ལ་ད་ནི་རྒན་ལགས་རྣམ་པ་ཚོ་ལ་ཡ་ཉིན་དང་པོ་དེ་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་མཇལ་ཁ་བསྩལ་ཤག་མཇལ་ཁ་སྐབས་ལ་ཡང་ཚན་རིག་པ་དང་གོང་ས་མཆོག་བར་ལ་ཡ་བགྲོ་གླེང་གནང་བའི་སྐབས་ལ་ཡ་ད་ལྟ་ཨ་མི་རི་ཀ་ནས་ཀླད་པའི་དབང་རྩའི་ཚན་རིག་པ་ལྕམ་ཨེ་ལི་སན་ཧན་སན་ལགས་ཀྱིས་ནི་ཡང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ང་ཚོས་བཅར་འདྲི་བྱས་པའི་སྐབས་ལ་ཡ་གོང་ས་མཆོག་གིས་རྣམ་ཤེས་ལ་ཡ་ག་རེ་ཟེར་རྩི་ཤིང་ལ་ཡ་རྣམ་ཤེས་ཡོད་མ་རེད་ཟེར་དེ་འདྲས་གསུངས་སོང་། དེ་ངས་ཁས་ལེན་ཞུ་ཐབས་མི་འདུག་དེ་འདྲས་གསུངས་སོང་། རྒན་ཐབས་མཁས་ལགས་ངོས་ནས་ད་རྡོག་རྡོག་བཤད་ན། རྩི་ཤིང་ལ་རྣམ་ཤེས་ཡོད་དམ་མེད་ནང་པ་དང་ཚན་རིག་གི་མར་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་མཐའ་མའི་གྲུབ་འབྲས་དེ་ག་འདྲ་འདྲ་ཅིག་སླེབས་འདུག་གི་ལགས། ཨོ་མཐའ་མའི་གྲུབ་འབྲས་ཞུས་པ་ཡིན་ན་ད་རྩ་བའི་དེ་སོ་སོ་སོའི་གི་རྣམ་ཤེས་ལ་འགྲེལ་བཤད་རྒྱག་སྟངས་ཁོ་རང་མི་འདྲ་བ་མང་པོ་ཆགས་བསྡད་ཡོད་རེད་བ། ད་ཚན་རིག་པ་ཁོ་རང་ཚོའི་ནང་ལོགས་ལ་ཚན་རིག་གི་ནང་ལོགས་ལ་སྐབས་རེ་སྐབས་རེ་ཁོང་ཚོས་འདི་ལབ་ཀྱི་རེད་བ། ག་རེ་དངོས་ཐོག་བདེན་འཚོལ་ད་ག་རེ་ཟེར་དགོས་རེད། དེ་དངོས་པོའི་གནས་ཚུལ་དེ་བཤད་དགོས་ཀྱི་རེད་ཟེར། ཨོབ་ཇེག་ཊིབ་ཟེར་ཡ་དེ། ཡིན་ན་ཡང་ད་ལྟའི་རྣམ་ཤེས་ཀྱི་ཐོག་ལ་ཁོང་ཚོ་གཅིག་ལ་བབས་ཐུབ་ཡོད་མ་རེད་ད། ཚན་རིག་པ་སོ་སོ་སོ་གིས་ད་ལྟ་འགྲེལ་བཤད་རྒྱག་སྟངས་དེ་བྱས་ཙང་རྒན་ཟིན་ལགས་ཞུས་པ་ནང་བཞིན་རེད། ཚན་རིག་པ་ཁ་ཤས་ཀྱིས་ནི་དཔེ་རྣམ་ཤེས་དེ་གཞི་རྩའི་གི་ད་ཅིག་ག་རེ་ཟེར་དགོས་རེད། ཁོར་ཡུག་ལ་ཕར་ཚུར་གདོང་ལེན་བྱས་ནས་ས་གྲང་ལ་འཚོ་བ་ལེན་ཐུབ་ནས་ཨ་ནི་ཅིག་སྐྱེ་འཕེལ་བྱེད་ཐུབ་ཡ་དེ་འདྲས་ཀྱི་ཐོག་ལ་ཡོད་པ་ལ་འགྲེལ་བཤད་བརྒྱབ་ཡོང་དུས་ཨ་ནི་བསམ་མི་ཁྱབ་པས་ད་ང་ཚོས་ཅིག་ནང་པའི་ཆོས་སྐད་ཀྱི་བེད་སྤྱོད་བཏང་ཡིན་ན་ནི་རྦད་དེ་རྟག་མཐའ་འདྲ་བོ་ཟེར་ན་འདྲ། ཡང་ན་ཕྱོགས་འདྲ་བོ་ཞེ་པོ་ཅིག་ལ་ལྷུང་བྱས་རྩི་ཤིང་ཡིན་བརྗོད་ནས་ཅིག་ཁོ་རྣམ་ཤེས་ཡོད་པའི་ཁོངས་ལ་བཏང་། ཡང་ཕྱོགས་གཅིག་ནས་རྣམ་ཤེས་ཀྱི་ཚད་དེ་དཔེ་མཐོ་པོ་ཞེ་པོ་ཅིག་བཞག་བྱས་ཅིག་ང་རང་ཚོ་འགྲོ་བ་མི་ནང་བཞིན་ཧ་ལམ་ཧ་ལམ་དགོས་ཀྱི་ཡོད་པའི་བསམ་ཚུལ་དེ་ཡང་བརྩི་ཡོང་དུས་ཙང་ལ་ཨ་ནི་ག་ཚོད་དུད་འགྲོ་སྲོག་ཆགས་ཀྱི་རིགས་ལ་ཡང་རྣམ་ཤེས་ཡོད་ཡ་དེ་ཁག་པོ་རེད་མདོག་མདོག་བྱེད་ཡ་ལ་སོགས་པ། ད་དེ་ནས་ཁ་ཤས་ཀྱི་དཔེ་ཡང་རྣམ་ཤེས་ཀྱི་ཚད་དེ་ཅིག་མ་གོ་འདྲ་བོ་ཅིག་ཞེ་པོ་ཅིག་ཡང་ཡོང་དུས་ཙང་ལ་ཡང་ད་ནུབ་ཕྱོགས་ནང་ལ་ཚན་རིག་པ་ད་དེ་ཚོ་གང་ག་ལོ་ཚན་རིག་གི་གྲུབ་དོན་ད་ལྟ་མཐའ་གཅིག་ཏུ་གཏན་ལ་འཁེལ་བ་ད་མ་རེད། གང་ཟག་སྒེར་སོ་སོའི་གི་རྒྱུ་མཚན་བྱེ་བྲག་པ་བཀོད་ཀྱི་ཡོད་རེད། ཁ་ཅིག་གིས་ད་ཕལ་ཆེར་ཅིག་ང་རང་ཚོ་འཕྲུལ་ཆས་དེང་རབས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། མིས་བཟོས་འཕྲུལ་ཆས་ད་ཅིག་ག་རེ་ཟེར་དགོས་རེད། ཅིག་ཡ་མཚན་པོ་ད་གློག་ཀླད་ཀྱི་བཟོ་རེད། ཆེས་མཐོ་བའི་གློག་ཀླད་ཀྱི་བཟོ་རེད། དེ་ཚོ་ལ་ཡང་རྣམ་ཤེས་ཡོད་རེད་ཟེར་མཁན་འདྲ་བོ་དེ་འདྲ་ཡོད་རེད། དེ་འདྲ་ཡོད་ཙང་ད་ལྟའི་ཆ་ལ་ཡང་རྣམ་ཤེས་ཀྱི་སྐོར་ལ་བཤད་དུས་ཚན་རིག་པ་ཁག་ཅིག་གིས་ད་འདིའི་ཐ་སྙད་དེ་བེད་སྤྱོད་གཏོང་ཡ་ཁོ་རང་ལ་འཚེར་པོ་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་གོ་བ་འདྲ་མ་འདྲ་ཞེ་པོ་ཅིག་སོ་སོའི་དཔག་ཚོད་ཀྱིས་ལེན་འགྲོ་བ་མ་གཏོགས་ཅིག་ལ་ཡང་ཚན་རིག་རང་གི་ཐོག་ནས་ཅིག་དཔེར་ན་ང་རང་ཚོའི་དངོས་ཁམས་ཚན་རིག་དང་དེ་ཚོའི་སྒང་ལ་ཡང་འཐེན་ཤུགས་ཟེར་ཡ་འདྲ་བོ་དང་དེ་ག་ནང་བཞིན་ཅིག་ད་ནུས་པ་ཟེར་ཡ་འདྲ་བོ་དེ་ཚོ་ལ་ཕལ་ཆེར་གཅིག་མཐུན་གྱི་ལྟ་གྲུབ་ཡོད་རེད། ད་ལྟ་རྣམ་ཤེས་དང་དེ་ཚོའི་སྒང་ལ་སླེབས་ཡོང་དུས་ཨ་ནི་དཔེ་གཅིག་མཐུན་གྱི་འདོད་ཚུལ་མེད་དུས་ཙང་ལ་ན་སོ་སོ་སྒེར་གྱི་འཇོག་པོ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་ལ་ཚན་རིག་གི་ལྟ་གྲུབ་མ་ཆགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ལགས་སོ་རྒན་ལགས། སྤྱིར་བཏང་ནས་ང་ཚོ་ད་ལྟ་རྣམ་ཤེས་དང་དེ་འདྲའི་ད་ནང་ཆོས་དང་འབྲེལ་བའི་རྒྱུ་ཚིག་འདི་ཚོ་ང་ཚོ་བོད་ཡིག་ལ་ཡ་ཕྱུག་པོ་ཞེ་པོ་ཅིག་ཡོད་ར། ལྷག་པར་དུ་ད་ལྟ་དབྱིན་སྐད་ནང་ལ་ཡང་ང་ཚོ་ཀོན་ཤེས་ནེ་སི་ཟེར་དོ། དེ་ལ་ཡང་དེ་ཡང་དབྱིན་ཇི་གི་དེ་བོད་ཡིག་ནང་འགྲེལ་བཤད་རྒྱག་པའི་སྐབས་ལ་ཡང་ད་ང་ཚོ་ཤེས་པ་དང་ཡང་དབྱིན་ཇི་དེ་ཚོ་གི་རྣམ་ཤེས་ལ་ཡ་དེ་ཚོར་ཤེས་དང་ཁོ་ཚོའི་ཀོན་ཤེས་ནེ་སི་དེ་ཚོར་ཤེས་དང་དེ་ང་ཚོ་སོ་སོ་གི་ཚོར་ཡ་དགོས་ཀྱི་ན་དེ་ཀོན་ཤེས་ནེ་སི་ལ་ངོས་འཛིན་བྱེད་དོ། ཁོ་ཚོ་སྐབས་རེ་དེ་ཐོག་ལ་ཡ་རྒན་ཐབས་མཁས་ལགས་གཟིགས་ཚུལ་ག་རེ་ཡོད་ན། ད་འདི་རེད། ད་དེ་འདྲ་ང་ཚོས་འདིའི་ནང་ལ་ངས་བལྟས་ན་ཤེས་དགོས་ཡ་གལ་ཆེན་པོ་ཅིག་ནུབ་ཕྱོགས་པ་ཚོ་གིས་ཨ་ནི་སེམས་ཅན་བྱེ་བྲག་པ་གཅིག་ལ་ཡ་ཤེས་པ་འདུག་མི་འདུག་ཟེར་ཡ་ཅིག་ཡོད་རེད་བ། སྤྱིར་བཏང་བྱས་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་རེད། ཚན་རིག་གི་སྤྱི་ཡོངས་ཀྱི་སྡེ་ནང་ལོགས་ལ་ཡ་སེམས་ཅན་ལ་ཡ་རྣམ་ཤེས་དང་ཀོན་ཤེས་ནེ་སི་ཟེར་ཡ་དེ་མེད་ཤག་ཤག་བྱེད་ཡ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་འདུག་བ། དེ་སྔོན་མ་ད་ལྟ་ལབ་ནས། ད་ཡིན་ན་ཡང་འདི་2012་ལོ་ལ་ཡ་ཨ་ནི་ཀམ་བྷི་རི་ཇི་ལ་ད་ལྟ་དེ་ཚོགས་འདུ་ཞིག་ཚོགས་བྱས། ཚན་རིག་མང་པོ་མང་པོ་ཞེ་པོ་ཅིག་ཚོགས་འདུ་ཚོགས་བྱས། ཨ་ནི་དུད་འགྲོ་སེམས་ཅན་ལ་ཡང་རྣམ་ཤེས་འདུག་ཟེར་ཡ་གི་ད་ཁོང་ཚོས་གི་ཅིག་གྲུབ་དོན་ཅིག་སྤེལ་འདུག་བ། ད་དེ་སྤེལ་ནས་ཚན་རིག་པའི་སྡེ་ནང་ལོགས་ལ་རྩོད་པ་ཤུགས་ཆེན་པོ་ཞེ་པོ་ཕྱིན་འདུག་བ། ཕྱིན་ནས་ད་དེ་རིང་སང་ཉིན་ཚན་རིག་པའི་ནང་ལོགས་ལ་ཡང་ཅིག་ད་དུད་འགྲོ་སེམས་ཅན་ལ་ཡང་རྣམ་ཤེས་འདུག་ཟེར་ཡ་དེ་མང་རུ་ཞེ་པོ་ཕྱིན་ཡོད་རེད། རྣམ་ཤེས་འདུག་ཟེར་ད་མང་རུ་ཕྱིན་དུས་སོ་སོ་སོ་གི་ཉམས་ཞིབ་ལ་དཔག་ནས་ལབ་སྟངས་དཔེ་ཆ་བཞག་ན་ཁ་ཅིག་གིས་ཨ་ནི་རྣམ་ཤེས་ཡོད་མ་ཡོད་དེ་གཙོ་བོ་འདས་པའི་གནས་ཚུལ་དྲན་ཡག་འདུག་གས་མི་འདུག་གས་ལྟ་ཡ་ཤུགས་ཆེན་པོ་ལྟ་གི་ཡོད་རེད། ཁ་ཅིག་གིས་ག་རེ་ཟེར་ན་འཆར་གཞི་བཏིང་ཡག་དེ་འདྲས། ཅིག་སེམས་ཅན་དུད་འགྲོ་གི་མ་འོངས་པའི་ཅིག་འཆར་གཞི་བཏིང་ཡག་གི་དེ་འདྲས་འདུག་གས། ད་ད་ལྟ་ང་ཚོ་ད་ལྟ་ད་རེས་ཚོགས་འདུ་དེ་ནང་ལ་ཤུགས་ཆེ་ཡ་དཔེར་ན་ཆ་བཞག་ན་ཨ་ནི་སྦྲང་མ་ལ་ཡ་ད་ལྟ་དེ་རྣམ་ཤེས་འདུག་ཟེར་ནས་ད་ལྟ་ཧྥ་རན་ཆི་གི་ཚན་རིག་པ་ཅིག་གིས་ཤུགས་ཆེན་པོ་ལབ་འདུག་ད་ཁོང་ཚོས་ག་རེ་ལབ་གི་འདུག་ཟེར་ན་སྦྲང་མ་དེ་ཚོ་ལ་བལྟས་ན་སྤོ་ལོ་ཁ་དོག་འདྲ་མ་འདྲ་དེ་འདྲས་ཐག་རིང་ཐུང་མང་པོ་བཞག་ནས། སྤོ་ལོ་དེ་ཚུར་དབོར་བྱས་ས་ཆའི་དཀྱིལ་འདྲ་བོ་ཅིག་ལ་བཞག་ཡོང་དུས་དེ་ནས་ཅི་ནི་འདྲ་བོ་ཅིག་མངར་མོ་ཞིག་རག་གི་འདུག་བ། དེ་དུས་ཁོ་སྤོ་ལོ་བྱེ་བྲག་པ་གཅིག་ཚུར་ས་ཆ་གཅིག་གི་དཀྱིལ་ལ་རག་ན་མངར་མོ་དེ་རག་ཐུབ་ཀྱི་ཡོད་པ་ཁོ་ཧ་གོ་གི་འདུག་བ། ད་སྤོ་ལོ་ད་ལྟ་ཆུང་ཆུང་དེ་འདྲ་མང་པོ་ཡོད་པའི་ནང་ལ་ཐག་རིང་ཐུང་མང་པོ་ཡོད་ན་ཐག་བྱེ་བྲག་པ་གཅིག་དེ་འདིའི་དཀྱིལ་ལ་རག་ན་མངར་མོ་རག་གི་ཡོད་པ་འདི་ཚོ་ཤེས་ཐུབ་ཀྱི་འདུག་བ། ད་དེ་ཤེས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྣམ་ཤེས་ཡོད་པ་གྲུབ་ཐུབ་མཁན་གཅིག་འདུག་དེ་ནས་ཨི་སི་རལ་ནས་ཡོང་རྒྱུ་ཡང་ཨ་ཅག་ལགས་ཅིག་འདུག་མོ་རང་གི་རྣམ་ཤེས་ཡོད་པ་སྒྲུབ་ཡག་དེ་ཁོང་ཚོས་གཙོ་བོ་དེ་ག་རེ་ལྟ་གི་འདུག་ཟེར་ན། འབྲེལ་ཡོད་ཀྱི་དྲན་པ་ལབ་ཀྱི་རེད། ཨེ་སོ་ཤི་ཨེ་ཊིབ་ད་མེ་མོ་རི། དཔེ་ཆ་བཞག་ན་ང་རང་ཚོ་མི་གཅིག་ལ་ད་ཉིན་གུང་ང་རང་ཚོ་ཁ་ལག་ཟ་གི་ཡོད་ན་ཏིང་ཏིང་རྟག་པར་བརྡུངས་བསྡད་ཀྱི་ཁ་ལག་དེ་བྱེད་ཀྱི་ཡོད་པ་ཡིན་ན། ད་རྗེས་མ་དེ་འདྲའི་སྐབས་སྐབས་ལ་ཡ་ཨ་ནི་ཁ་ལག་མེད་ན་ཡང་ཏིང་ཏིང་བརྡུངས་ཡོང་བ་ཡིན་ན་ཁ་ལག་ཡོད་པ་གཞི་བཞག་བྱས་ནས། ཡོང་བསྡད་ཡག་བཟོ་འདྲ་བོ་སེམས་ཅན་ལ་ཡ་ད་ཅིག་འབྲེལ་ཡོད་ཀྱི་དྲན་པ་ཡང་ན་དེ་ལ་ཡ་ཨིན་ཇི་སྐད་ལ་ཡ་ཀི་ལ་སི་ཀལ་ཀོན་ཌི་ཤན་ཟེར་གི་རེད། ཅིག་ཅིག་ལ་བརྟེན་ནས་འབྲེལ་བ་བཏགས་བྱས་གནས་ཚུལ་གཞན་པ་ཅིག་དྲན་ཐུབ་ཡ་གནས་ཚུལ་དེ་ག་རང་མ་ཡིན་པ་འོ་དེའི་དྲན་པ་གི་བཟོ་འདྲ་དེ་འདྲས་ཡོད་པ་ལ་བརྟེན་ནས་རྣམ་ཤེས་ཡོད་པ། མདོར་ན་ད་ལྟའི་ང་ཚོ་དེ་ད་རེས་ང་ཚོ་དེའི་ནང་ལ་མཉམ་ཞུགས་བྱེད་མཁན་ཚན་རིག་པ་མང་པོ་ཞེ་པོ་ཅིག་གིས་ཁོ་རང་གི་རྣམ་ཤེས་ཡོད་རེད་ཟེར་ཡ་དེ་སོ་སོ་སོ་གི་བསམ་བློ་བཏང་ས་ཁ་ཤས་ཀྱིས་ད་དཔེར་ན་ར་ཤི་ཡ་གི་ཚན་རིག་པ་གཅིག་གིས་ཟེར་ན། ཁོང་ཚོ་ལ་ཡང་ད་བདེ་སྡུག་ཚོར་ཡག་དེ་ཤུགས་ཆེན་པོ་ཡོད་རེད། དེ་འདྲས་ཡོད་ཙང་རྣམ་ཤེས་ཡོད་རེད། ད་ཁོ་རང་གི་ལྟ་བ་དེ་རེད། ད་ལྟ་ཡང་སྦྲང་མ་ལ་བརྟག་དཔྱད་བྱེད་མཁན་དེ་གས་ག་རེ་ཟེར་གྱི་འདུག་ཟེར་ན། སྦྲང་མ་དེ་ཕ་གིའི་གནད་དོན་བྱེ་བྲག་པ་ལ་བརྟེན་ནས་རྔན་པ་རག་གི་ཡོད་པའི་གནས་སྟངས་དེ་ཆ་ཚང་གསལ་པོ་ཤེས་ཐུབ་ཀྱི་རེད། དེ་སྦྱང་ཐུབ་ཀྱི་རེད། ད་ལྟ་གཞན་པ་ཅིག་གི་འབྲེལ་ཡོད་ཀྱི་ཚན་པ་ཡག་པོ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡོད་རེད། ད་ཁོ་རང་ཚོ་མང་པོ་ཞེ་པོ་ཅིག་གིས་དུད་འགྲོ་ལ་ཡང་རྣམ་ཤེས་ཡོད་པ་སྒྲུབ་མཁན་དེ་རེད་ཤག་ཡིན་ན་ཡང་ཚན་རིག་གི་སྤྱི་ཡོངས་ཀྱི་དེ་ལ་ད་ལྟའི་དེ་ལ་ཡང་དོགས་པ་བྱེད་མཁན་མང་པོ་འདུག་ལགས་སོ། ལགས་སོ། ཨ་ནི་རྒན་ཟིལ་གནོན་ལ་ཡ་བཅར་འདྲི་ཞུ་ཡ་ལ་ཡ། རྒན་ལགས། ད་རྒན་ལགས་ལ་དེ་སྔོན་ལ་ང་ཚོས་ཡང་ཚོགས་འདུ་དཀྱིལ་དེ་བ་ལ་ཡ་བཅར་འདྲི་བྱས་པའི་སྐབས་ལ་ཡ། རྒན་ལགས་ཀྱིས་ད་རྣམ་ཤེས་སྐོར་ལ་ཡ་ཚན་རིག་པ་དང་ནང་པའི་དཀྱིལ་མ་ལ་ཡ་འགྲེལ་བརྗོད་བྱས་པའི་སྐབས་ལ་ཡ་ཧེ་བག་ཆེན་པོ་ཅིག་ཡོད་པ་དེ་ད་སྟོང་ཆ་དེ་ཁ་སྐོང་ཐུབ་ཡས་ཀྱི་རེ་བ་ཡོད་དེ་འདྲ་ཅིག་གསུངས་སོང་། རྒན་ལགས། ད་ཉིན་ལྔ་གི་ཚོགས་འདུ་མཇུག་སྒྲིལ་བའི་རྗེས་ལ་ཡ་རྒན་ཟིལ་གནོན་གྱིས་ད་འགྲེལ་བཤད་རྒྱག་སྟངས་ཐོག་ལ་ཡ་རྣམ་ཤེས་ཐོག་ལ་ཡ་ནང་པ་དང་ཚན་རིག་གཉིས་དཀྱིལ་མ་ལ་ཡ་ད་མཇུག་བསྡུ་རྒྱུ་རུ་མཐའ་མའི་གྲུབ་འབྲས་ག་འདྲ་ཅིག་ཐོན་ཡོད་ན། རྒན་ལགས་ཀྱི་སྒེར་གྱི་མྱོང་ཚོར་ཐོག་ནས་བཤད་པ་ཡིན་ན། ད་ང་རང་སྒེར་གྱི་མྱོང་ཚོར་གྱི་ཐོག་ནས་ཞུས་པ་ཡིན་ན། ད་སྟོང་ཆ་ཆེན་པོ་དེ་ཨ་ནི་བསྐང་ཐུབ་སོང་ཟེར་ལབ་ནི་ད་ངས་ཞུ་ཐུབ་མི་འདུག་ར། ཡིན་ནའི་གི་མ་འོངས་པ་ལ་ཡང་ང་ཚོ་ཁ་ཕྱོགས་དེ་ག་ལབ་དགོས་རེད། ཚན་རིག་པ་ཁོང་ཚོས་ཀྱི་ཉམས་ཞིབ་བྱེད་ཡ་ཡིན་ན་འདྲ་འདུག་ཨ་ནི་ད་ག་ནང་བཞིན་ཉམས་ཞིབ་པ་གཞན་དག་དེ་ནས་ཡོད་ར། Behavioral Psychologist ཁོང་ཚོས་ཀྱི་ཉམས་ཞིབ་བྱེད་སྟངས་ཡིན་ན་འདྲ། ང་ཚོ་ནང་པའི་གི་ཨ་ནི་ག་ལབ་དགོས་རེད། ཅིག་འགྲེལ་བཤད་རྒྱབ་སྟངས་འདི་ཚོ་ཚང་མ་ཁ་ཕྱོགས་གཅིག་ལ་འགྲོ་ནས་ཨ་ནི་ག་ལབ་དགོས་རེད། ཅིག་ས་ཆ་གཅིག་ལ་མཉམ་དུ་ཐུག་ཐུབ་ཡ། ས་ཆ་གཅིག་ལ་མཉམ་དུ་ཚུར་ཅིག་ག་ལབ་དགོས་རེད། ཅིག་འགྲིག་ཐུབ་ཡ་གི་རེ་བ་དེ་ཁོང་ཚོས་ཞེ་པོ་ཅིག་བྱས་སོང་ད། དེ་བྱས་པ་དེ་དེ་བ་ག་ཡིན་ཟེར་ན། མ་འོངས་པ་ཨ་ནི་ཀོན་ཕ་རེན་སི་དེ་ཅི་ད་ང་ད་ལྟ་རྒན་ཐབས་མཁས་ལགས་གསུངས་སོང་། སྔོན་མ་ནས་ཚོགས་ཀྱི་ཡོད་དེ། ང་དེ་འདྲའི་ཚན་རིག་གི་ཚོགས་འདུ་ནང་ལོགས་ལ་ཅི་ད་ང་སྔོན་མ་ཚན་རིག་གི་སློབ་ཕྲུག་ད་རེད། 2013་ནས་བཟུང་ནས་ང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཡ་དགེ་རྒན་བྱེད་དུས་ཨ་ནི་དགེ་རྒན་གྱི་ལས་ཀ་འདི་བྱེད་བྱས་ཨ་ནི་རྐྱེན་བྱས་ནས་ད་འདི་བ་ཚོགས་འདུ་ད་འདི་འདྲ་ཚོགས་དུས་ནི་དགོངས་པ་ཡང་མ་རག་པ་ལབ་པ་རེད། ད་འདི་འདྲའི་གི་གནས་སྟངས་དང་འདི་འདྲའི་རྐྱེན་བྱས་ནས་བཅར་ཡས་འདི་འདྲའི་དངོས་སུ་ཅིག་བྱུང་མ་སོང་། དེ་རིང་བཅར་བ་འདི་ཐེངས་མ་དང་པོ་སུ་རེད་ཅེས་ཨ་ནི་གཞུང་འབྲེལ་གྱི་ཐོག་ནས་དགོངས་པ་ཡོད་པའི་ཕྱོགས་ནས་ཐོག་ནས་བཅར་ཡས་ཐེངས་མ་དང་པོ་ཡིན། བྱས་ཙང་ཁོང་ཚོའི་གི་མཇུག་སྡོམ་གྱི་ཉིན་མོ་དེ་ལ་ཡ་ད་མ་འོངས་པ་ང་ཚོ་ཁ་ཕྱོགས་ག་རེ་དགོས་རེད། ཨ་ནི་མ་འོངས་པ་ང་ཚོ་རྗེས་མ་གི་ཀོན་ཕ་རེན་སི་ལབ་ར་ཚོགས་འདུ་ཚོགས་དུས་ཙམ་པ་ལ། ཨ་ནི་ག་འདྲས་ཅིག་ཚོགས་ན་ཡག་གི་རེད། ཨ་ནི་མ་འོངས་པ་འདི་དང་འབྲེལ་བའི་ཐོག་ནས་བསམ་ཚུལ་ག་རེ་ཡོད། བསམ་ཚུལ་བསྡུ་ལེན་བྱེད་དུས་ཚང་མ་ཁ་ཕྱོགས་གཅིག་སྒང་ལ་འགྲོ་བསྡད་པའི་བཟོ་འདྲ་ཞིག་ང་ཚོ་མ་འོངས་པ་ལ་ཡ་ད་གང་ལྟར་རྣམ་ཤེས་ལབ་ཡ་འདི་ག་འདྲས་ཅིག་ལབ་དགོས་ཀྱི་ཡོད་མེད་ཅིག་གཏན་འཁེལ། ད་ལྟ་རྒན་ཐབས་མཁས་ལགས་གསུངས་པ་ནང་བཞིན་རེད། ཚན་རིག་པ་སྒེར་སོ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 འི་ངོས་ནས་རྣམ་ཤེས་འདུག་ལབ་ཡ་གི་ཁོ་རང་ཚོ་གི་བརྟག་དཔྱད་ཅིག་ཞིབ་འཇུག་བྱས་ཁོ་རང་ཚོ་གི་སོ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 ་གི་བསམ་ཚུལ་རེ་རེ་བཤད་ཀྱི་ཡོད་རེད་མ་གཏོགས། འདི་སྤྱི་ཡོངས་ཀྱི་ཁས་ལེན་ཡ་གི་ལྟ་གྲུབ་ཅིག་ཆགས་ཡོད་མ་རེད། ཐིའོ་རི་ཟེར་ཆགས་ཡོད་མ་རེད། ད་འདི་འདྲས་ཀྱི་ཐིའོ་རི་ཅིག་ཆགས་ཐུབ་ཡ་གི་ཕྱོགས་ལ་ཡ་འགྲོ་ཡ་གི་ད་འབད་བརྩོན་འདྲ་བོ་ཅིག་བྱས་འོང་། ད་ནི་ང་ཚོའི་ནང་པའི་ངོས་ནས་མ་འོངས་པ་ཀོན་ཕ་རེན་སི་ཚོགས་ན་ག་འདྲས་འདྲ་བོ་ཅིག་ཁ་ཕྱོགས་ག་རེ་སྒང་ལ་སྐད་ཆ་བཤད་དགོས་འདུག་ག་རེ་བྱེད་དགོས་འདུག་ལ་བསམ་ཚུལ་བསྡུ་ལེན་བྱས་སོང་ལ། ཨ་ནི་ད་ནི་ཚན་རིག་པ་ཁོ་རང་ཚོ་ཡིན་ན་ཡང་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་། ད་ནི་ལྟ་གྲུབ་སྨྲ་བ་ཟེར་བ་ཕི་ལོ་སོ་ཕར་ཁོ་རང་ཚོ་ག་འདྲས་བྱེད་དགོས་ཀྱི་ཡོད། མ་འོངས་པ་ཁ་ཕྱོགས་ག་འདྲས་ཅིག་སྒང་ལ་འགྲོ་དགོས་ཀྱི་ཡོད་མེད་འདི་ཚོ་སྐོར་ལ་ང་ཚོ་དཔེ་བགྲོ་གླེང་ཧུར་པོ་བྱས། དེའི་སྒང་ལ་མ་འོངས་པ་འགྲོ་ཕྱོགས་ཐད་ལ་ཡ་སྐད་ཆ་འདི་གས་དེ་ཡག་པོ་འདྲ་བོ་ཅིག་བྱུང་སོང་བསམ་སོང་། ད་འདི་ལབ་དུས་ང་ཚོའི་གི་སྔོན་མ་གི་སྟོང་ཆ་དེ་བསྐང་ཐུབ་ཡོད་རེད་ཟེར་ད་ངས་ཞུ་གི་མེད་དེ། ཡིན་ནའི་བསྐང་ཡག་གི་ཕྱོགས་ལ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཞུ་ཅིག་ཚོར་བ་བྱུང་སོང་ཞེས་འོ་དེ་ཞུ་ཡ་ཡིན། ལགས་སོ། ད་ཚོགས་འདུ་དེ་འདྲའི་ཚོགས་པ་ཡིན་ན་ད་ཐེངས་མ་ད་ལྟ་ར་ཤི་ཡ་དང་འབྲེལ་བ་ཚན་རིག་པ་དང་འབྲེལ་བ་ཡོད་པའི་ཚོགས་འདུ་དེ་ད་ལྟ་ཐེངས་གསུམ་པ་ཆགས་བསྡད་ཤག་གི་ལ། ཚོགས་འདུ་དེ་འདྲའི་ཚོགས་རྐྱེན་གྱིས་ད་མ་འོངས་པ་འཛམ་གླིང་སྤྱི་ལ་ཡ་ཕན་ཐོགས་ཡོད་པ་ག་འདྲ་རོ་ཅིག་དགོངས་ཀྱི་ཡོད་ན། རྒན་ལགས་རྣམ་པ་གཉིས་རེ་རེ་དང་པོ་རྒན་ཐབས་མཁས་ལགས་གསུང་རོགས་བྱེད་དང་། ལགས་སོ། དེ་ཏག་ཏག་ཁྱེད་རང་གིས་ཡག་པོ་གསུངས་སོང་། འདི་ཚོ་གལ་གནད་ག་རེ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་ནང་པའི་གཞུང་ནས་བཤད་པ་ཡིན་ན་ད་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་དེ་ད་བཤད་མ་དགོས་པ་རེད་བ། ང་ཚོ་སེམས་ཅན་དེ་ཚོ་དུད་འགྲོ་དེ་ཚོ་གང་ག་ལོག་ལ་ཡ་སེམས་ཡོད་པའི་རྣམ་གཞག་ཚོར་བ་ཡོད་པ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་རྣམ་གཞག་གཅིག་པ་ཡིན་པ་དེ་ཚོ་ཤེས་ན་ཁོ་རྦད་དེ་ལྟ་སྟངས་ཁོ་རང་འགྱུར་བ་འགྲོ་གི་ཡོད་རེད་བ། མ་གཏོགས་ཅིག་ལ་ཡ་ཅིག་ཆོས་ལུགས་བྱེ་བྲག་པ་དང་ལྟ་གྲུབ་བྱེ་བྲག་པ་ཁ་ཤས་ནང་ལོགས་ལ་ཅིག་ཉ་དང་དེ་ཚོ་ལ་ཡ་ཅིག་སེམས་མེད་པའི་བཟོ་འདྲ་བོ། ཧ་ལམ་ད་མ་སོང་ན་ཚལ་ནང་བཞིན་བྱས་ནས་ཡིན་པའི་བཟོ་འདྲ་བོ་དེ་འདྲ་ཆགས་པ་ཡིན་ན། ང་ཚོ་ནང་པའི་ངོས་ནས་བཤད་པ་ཡིན་ན་ད་དེ་ཞེ་པོ་ཅིག་ད་ཁོ་ག་རེ་ཟེར་དགོས་རེད། ངན་ཕྱོགས་ལ་འགྲོ་གི་ཡོད་རེད་བ། དེ་བྱེད་དུས་ད་ལྟའི་གི་ཁོ་རྣམ་ཤེས་ཡོད་པ་སྒྲུབ་པ་ཡིན་ན་བཟང་ཕྱོགས་ལ་འགྲོ་ཡག་གི་རེ་བ་ཡོད་དུས་ནང་པའི་ངོས་ནས་དགེ་མཚན་ཆེན་པོ་ཞུ་གི་རེད་བ། ད་ཚན་རིག་རང་གི་ངོས་ནས་དགེ་མཚན་དེ་ཞེ་པོ་ཆེན་པོ་རེད་ཤག་ཁོང་ཚོས་གི་དཔེར་ན་ཤུགས་རྐྱེན་དཔེ་མཚོན་ཁ་ཤས་ཤོད་ཟེར། ལྷག་པར་དུ་ད་ཨིང་ལན་ནས་ཡོང་རྒྱུ་ཇོ་ན་ཐན་ཟེར་མཁན་ཞིག་འདུག་ཁོང་ཚོས་གི་ད་ཟེར་ན་ད་ཅིག་འདི་ཚོའི་གི་ད་ལྟའི་ལྟ་སྟངས་དེ་འགྱུར་བ་འགྲོ་གི་རེད། ཚན་རིག་གི་ཐོག་ནས་དུད་འགྲོ་ལ་ཡང་རྣམ་ཤེས་ཡོད་པ་ཚོར་བ་ཡོད་པ་དེ་ཚོ་འགྲོ་ཡོང་དུས། དཔེ་ཆ་བཞག་ན་ད་དཔེ་མཚོན་ཆུང་ཆུང་ཆ་བཞག་ཡིན་ན། དུད་འགྲོ་རིགས་གཅིག་ཁག་ཅིག་ལ་སྔོན་མ་སྨན་ཁང་ནང་དུ་ཕར་གཤག་བཅོས་བྱེད་དུས་ཙང་ལ་ཡ་ད་ལྟ་ང་ཚོ་སྦྲིད་སྨན་དེ་ཚོ་རྒྱག་ཡ་བེད་སྤྱོད་བཏང་ཡ་ལུགས་སྲོལ་མི་འདུག་བ། ད་ད་ལྟ་དེ་ཚོ་ལ་སྦྲིད་སྨན་དེ་ཚོ་བེད་སྤྱོད་བཏང་དགོས་འདུག་ཁོ་ཚོ་ལ་ཚ་ཡ་འདུག་ན་ཡ་འདུག་ད་ཟེར་ཡ་འདྲ་བོ། དེ་མོ་ཁོས་སྔོན་མ་བར་སྐབས་ཅིག་ལ་སྤུ་གུ་ཆུང་ཆུང་སྐྱེས་ཚར་ཙང་དེ་ཚོ་ལ་ཡ་ཨ་ནི་ཅིག་ཚོར་བ་ཡོད་མ་རེད་དོན་དག་འདྲ་བོ་བཤད་བྱས་ཧ་ལམ་དེ་ཚོ་ལ་ཡ་ཅིག་རྣམ་ཤེས་ཡོད་མ་རེད། ད་ལྟ་ཀླད་པ་འཚར་ལོངས་བྱུང་མེད་པ་ཡིན་ཙང་དེ་འདྲའི་སྐད་ཆ་བཤད་མཁན་བྱུང་ཡོང་འདུག་བ། ཚན་རིག་གི་ཐོག་ནས། ད་ཅི་ལྟར་དེ་ཚོ་སྤྱི་ཚོགས་ཀྱི་བཟང་སྤྱོད། སྤྱི་ཚོགས་ཀྱི་སེམས་ཅན་ལ་ལྟ་སྟངས། ལྷག་པར་དུ་ད་ད་ལྟའི་དེ་ནང་ལོགས་ལ་ཁག་ཅིག་ད་ང་ཚོས་ཅིག་དུད་འགྲོ་རིགས་ལ་ཡང་ནམ་རྒྱུན་སྲུང་སྐྱོབ་བྱེད་ཡ་དང་དེ་ཚོའི་ཐོབ་ཐང་རྩོད་ལེན་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཡ་ད་ལྟའི་གི་ད་ཅིག་སྲོག་ཆགས་དུད་འགྲོ་རིགས་ལ་ཡང་རྣམ་ཤེས་ཡོད་པ་དང་ཚོར་ཤེས་ཡོད་པ་ཨ་ནི་མྱོང་བ་ཡོད་པ་དེ་ཚོ་ཅིག་གྲུབ་པ་ཡིན་ན་ད་དངོས་གནས་ཅིག་སྤྱི་ཚོགས་ནང་གི་ལག་ལེན་བྱེད་ཕྱོགས་ཨ་ནི་ཅིག་དུད་འགྲོ་ལ་ལྟ་སྟངས། དེ་ཚོ་པའི་ཁང་ལ་ཡང་བཟང་ཕྱོགས་ཀྱི་འགྱུར་བའི་ཕྱོགས་ལ་འགྲོ་ཡག་གི་རེ་བ་ཆེན་པོ་ཞེ་པོ་ཅིག་ཡོད་དུས་དེ་ངས་བལྟས་ན་དཔེ་ཧ་ཅང་གི་དོན་གནད་ཆེན་པོ་དང་མ་འོངས་པ་ལ་ཡང་ཁོ་ག་རེ་ཟེར་དགོས་རེད། ཞབས་འདེགས་ཆེན་པོ་ཞུ་ཐུབ་ཡག་གི་ཁ་ཕྱོགས་འདྲ་བོ་ཅིག་འདུག་བསམ། དེ་འདྲ་ཁོ་རང་ཚོ་གི་ཁ་ཕྱོགས་དགོངས་པ་ཅིག་བཞེས་ཀྱི་འདུག་ལ། ཁོ་ཚོ་ད་ལྟ་ཚོགས་འདུ་གོ་སྒྲིག་གནང་མཁན་ད་ལྟ་མོ་སི་ཀོ་གི་སློབ་དཔོན་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཞིག་དང་ད་ལྟའི་མཚན་དྲན་པ་བརྗེད་ཤག་འོ་ཁོ་རང་གིས་ཚོགས་འདུ་དེ་སྐོང་ཚོགས་གནང་དགོས་རྒྱུ་མཚན་དེ་ཡང་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་མཛད་པ་བཞིན་དེ་ནི་སྐོང་ཚོགས་གནང་བ་ཞིག་ཅེས་གསུང་གི་འདུག་གཅིག་པ་གཅིག་རྐྱང་འོ་ན་རྒན་ཟིལ་གནོན་ལགས་དེ་ཐོག་ལ་དགོངས་ཚུལ་ག་རེ་གནང་། ད་ངས་ད་ལྟ་ཐོས་པ་ཅིག་ཡིན། ད་ད་གིན་རྒན་ཐབས་མཁས་ལགས་ཀྱིས་གསུང་ཡ་ད་ག་རང་རེད། ད་འདི་སྒང་ལ་ལགས་སོ། ཐོས་པ་ཞུས་ན། རྒན་ཐབས་མཁས་ལགས་ཀྱིས་མ་གསུངས་པ་ཅིག་ད་ད་ལྟ་རྒན་ཐབས་མཁས་ལགས་ཀྱིས་གསུང་ཡ་དེ། དགེ་བཤེས་ལགས་ཀྱིས་གསུང་ཡ་དེ་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་རེད། ད་ཡིན་ནའི་གི་ང་རང་ཚོ་ཚོགས་འདུ་ད་ག་རང་ནང་ལོགས་ལ་ཨ་ནི་ཨ་ལེ་དང་པོ་དུད་འགྲོ་ལ་བརྟག་དཔྱད་ག་རེ་བྱས་ནས་བྱེད་དགོས་རེད་ལབ་ཡ་གི་དྲི་བ་ཆེན་པོ་ཞིག་སླེབས་ཡོད་རེད་ད། དེ་སླེབས་དུས་ཨ་ནི་དུད་འགྲོ་ཨ་ནི་ལ་བརྟག་དཔྱད་བྱེད་དུས་དུད་འགྲོ་མང་པོ་བསད་དགོས་ཡ་ད། དེ་འདྲའི་གི་གནས་སྟངས་ཅིག་ཡོང་གི་ཡོད་རེད། བཟང་སྤྱོད་དང་འགལ་བསྡད་པ་ཞིག་ད་དེ་འདྲའི་ག་རེ་བྱས་ནས་བྱེད་དགོས་རེད་ལབ་ཡ་གི་དྲི་བ་ཅིག་སླེབས་ཡོད་རེད་ད། དྲི་བ་ཤུགས་ཆེན་པོ་ཞིག་སླེབས་རེད་ད་ང་ཚོ་ཚོགས་འདུ་ལ། འདི་དྲི་བ་འདི་ལ་ལན་མང་པོ་ཅིག་ཚན་རིག་པ་ཁོ་རང་ཚོས་ག་རེ་བརྒྱབ་རེད་ལབ་ན། ཨ་ནི་ང་ཚོ་ལ་ཁུ་རི་ཡོ་སི་ཊི་ཡོད་རེད་ལབ། ཁུ་རི་ཡོ་སི་ཊི་ལབ་ན་ག་རེ། ཤེས་འདོད་ཡོད་རེད། ད་ཅིག་སྦྱང་འདོད་ཡོད་རེད། འདི་ཚིག་འདི་བེད་སྤྱོད་བཏང་སོང་། འདིའི་སྐབས་དུ་ལ་ཨ་ནི་ད་ལྟ་འདི་སྐུ་ཞབས་ཏེ་ལོ་རིན་པོ་ཆེ་གིས་བསམ་ཚུལ་ཅིག་གསུངས་སོང་། སྐུ་ཞབས་ཏེ་ལོ་རིན་པོ་ཆེ་འདི་ང་སྤྱི་བཏང་སེམས་ལ་བསམ་བློ་འཁོར་དང་འཁོར་བསྡད་ཡོད་དེ། ངས་མ་ཞུས་སྔོན་ནས་རིན་པོ་ཆེ་གིས་གསུངས་སོང་ར། བྱས་ཙང་རིན་པོ་ཆེ་གིས་གསལ་པོ་གསུངས་སོང་། ད་ཁྱེད་རང་ཚོ་གིས་ཨ་ནི་སྐུ་ཞབས་ཏེ་ལོ་གིས་ཏེ་ལོ་རིན་པོ་ཆེ་གསུང་ཡ་བྱས་ན། ཁྱེད་རང་ཚོ་གིས་ཁུ་རི་ཡོ་སི་ཊི་གཅིག་པོ་ཡོད་རེད་ལབ་ནས་དུད་འགྲོ་ལ་ཡ་ཨ་ནི་འདུག་བྱས་ནས་ཨ་ནི་ག་ལབ་དགོས་རེད། སོ་སོའི་སྦྱང་འདོད་ཀྱི་ཆེད་དུ་དུད་འགྲོ་བེད་སྤྱོད་བཏང་ནས་དུད་འགྲོའི་ཚེ་སྲོག་ལ་བརྡབ་གསིག་བཏང་ཡ་དེ། འདིའི་སྐད་ཆ་དེ་གོ་དུས་ང་ཡི་སེམས་པ་རྦད་ཅིག་བྱས་སོང་གསུངས་འདུག་ད། ཁྱེད་རང་ཚོ་མ་འོངས་པ་འདི་སློབ་སྦྱོང་བྱས་འདི་དུད་འགྲོ་ལ་བརྟག་དཔྱད་བྱས་ཅིག་བྱས་ནས་མ་འོངས་པ་འདི་གི་ཤེས་ཡོན་གྱི་སྡེ་ཚན་ལ་ཞབས་འདེགས་ཆེན་པོ་ཞུ་ཡ་ཅིག་དང་། ཨ་ནི་མ་འོངས་པ་འཛམ་བུ་གླིང་སྤྱི་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། ཕན་ཐོགས་ཡོང་ཡ་དང་འདི་འདྲས་ཀྱི་དགོངས་པ་བཞེས་ནས་བྱེད་ཀྱི་ཡོད་ལབ་ན་ནི། དེ་ལ་དགོས་པ་རྒྱུ་མཚན་ཆེན་པོ་འདྲ་ཞིག་མཐོང་གི་འདུག་མ་གཏོགས། ཁྱེད་རང་ཚོ་སྦྱང་འདོད་ཡོད་ཤེས་འདོད་ཡོད་ལབ་གཅིག་པོ་ཅིག་བྱས་ནས་ཨ་ནི་དུད་འགྲོ་བེད་སྤྱོད་བཏང་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ཟེར། ད་དེ་འདྲ་ང་རང་ཚོ་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་རེད་ལ། གཉིས་ནས་ད་ད་ལྟ་ཚན་རིག་པ་ཁོ་རང་ཚོའི་ནང་ལོགས་ལ། ད་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཡི་ཚུད་འགྲོ་གི་རེད། ང་ཚོ་ཤ་ཟ་མཁན་ག་ཚོད་ཡོད་རེད་ད། དུད་འགྲོ་ཟ་དུས་ཙམ་པ་ལ། ང་རང་ཚོ་ད་དྲང་པོ་བཤད་ནས་ཞུས་ན་མང་པོ་ཅིག་ང་ཚོ་བོད་པ་ཡིན་ན་ཡང་རེད་ད། དྲང་པོ་བཤད་ནས་ཞུས་ན། དུད་འགྲོ་ཟ་དུས་ཙམ་པ་དུད་འགྲོའི་ཤ་ཟ་དུས་དེ་ཚལ་གྱི་འདུ་ཤེས་རང་ཅིག་ཟ་གི་ཡོད་ཀྱི་རེད་མ། སྣང་མེད་རང་ཐོག་ནས་ཟ་གི་ཡོད་པ་ད་དེ་ཀྱང་སོང་སྐད་ཡོད་ཀྱི་མ་རེད་བ། དེ་ནང་བཞིན་ཚན་རིག་པ་མང་པོ་ཅིག་གིས་ད་དེ་རིང་སང་ཉིན་བརྟག་དཔྱད་བྱེད་དུས་ཙམ་པ་ལ་དུད་འགྲོ་བེད་སྤྱོད་ཅང་ཅིག་བྱེད་ཀྱི་ཡོད་རེད། དེ་ལ་ཡང་བརྡབ་གསིག་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ལ་ཡང་ད་གཟབ་གཟབ་བྱེད་དགོས་ཡ་གི་ཅིག་བཟང་སྤྱོད་ཀྱི་ཐོག་ནས། ད་དུད་འགྲོ་ལ་བརྡབ་གསིག་གང་ཉུང་ཉུང་བཏང་ཡ། ད་མ་བཏང་བ་ད་དཀའ་ལས་ཁག་པོ་རེད་དེ། ཡིན་ནའི་གང་ཉུང་ཉུང་བཏང་ཡ་ད། ད་ཅིག་ཁྲིམས་དང་མཐུན་པ་དང་ཨ་ནི་བརྡབ་གསིག་ག་ད་སྡུག་བསྔལ་ཆུང་ཆུང་ཅིག་ཡོང་ཡ་གི་འབད་བརྩོན་བྱེད་དགོས་ཡ་ཅིག་ཁོ་ཚོ་གི་འདི་སྒང་ལ་ད་བསམ་བློ་འདྲ་བོ་ཞིག་སླེབས་སོང་བསམ་ས་རེད། ང་ཚོས་འདི་ནས་མར་དྲི་བ་མང་པོ་ཞིག་བཏང་ཡོད་རེད་བ། ད་འདི་འདྲའི་གི་ཐོག་ནས་ཁོ་ཚོ་ལ་བསམ་བློ་འདི་འདྲ་ཅིག་ཏན་ཏན་ཅིག་སླེབས་སོང་བསམ་ས་འདྲ་ཞིག་དྲན་སོང་། ད་འདི་ཚོ་ང་ཚོ་བཟང་ཕྱོགས་ཀྱི་ཐོག་ནས་ཡར་རྒྱས་འགྲོ་དགོས་ཡ་མ་འོངས་པ་ལ་འདི་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་སོང་། ལགས་སོ། རྒན་ལགས། ཨ་ནི་དུས་ཚོད་རྐྱེན་པས་ངས་རྒན་ལགས་གཉིས་ལ་ཡ་དྲི་བ་རེ་རེ་ཕུལ་ཆོག་པ་བྱེད། རྒན་ལགས་ཨ་ནི་སྐར་མ་གཅིག་གཅིག་ནང་ལ་ཡ་ལན་རྒྱབ་ཐུབ་ན་དཔེ་ཡག་པོ་ཟེར་ར། རྒན་ལགས། ངས་དྲི་བ་གཅིག་དེ་གཉིས་ཆ་ལ་བགྱིས་པ་ཡིན། རྒན་ལགས། ད་ལྟ་ངས་དེ་སྔོན་ལ་ཡ་ད་བགྲོ་གླེང་སྐབས་ལ་ཡ་དབྱིན་ཡུལ་ནས་ཕེབས་པའི་ཚན་རིག་པ་ཅོ་ལགས་ཤིག་འདུག་ཁོ་རང་ལ་ཡ་བཀའ་འདྲི་ཞུས་པའི་སྐབས་ལ་ཡ། འགྲོ་བ་མིའི་རྣམ་ཤེས་དང་དེ་འདྲའི་ཐོག་ལ་ཡ་ནང་པའི་གི་གཏིང་ཟབ་པོ་དང་ཞིབ་པོ་ཅིག་དེ་ལ་ཡ་ཉམས་ཞིབ་བྱས་བཞག་ཡིན་ནའི་སེམས་ཅན་དུད་འགྲོའི་ཐོག་ལ་ཡ་ ནང་པ་ལས་དེང་གི་ཚན་རིག་པ་དེ་སྔོན་ལ་འགྲོ་གི་འདུག་དེ་འདྲ་ཞིག་གསུངས་སོང་། དེ་ལ་རྒན་ལགས་ཉིད་ཀྱི་དགོངས་ཚུལ་ག་རེ་ཡིན་ན། ཐོག་མ་དེ་རྒན་ཐབས་མཁས་ལགས་ཀྱིས་གསུང་རོགས་བྱེད་དང་། ལགས་རེད། ད་དེ་ད་ལྟ་དཔེར་ན་ཚོགས་འདུ་དེ་འདྲས་ལ་ང་རང་ཚོ་དངོས་སུ་མཉམ་ཞུགས་བྱས་ཡོང་དུས་ཙམ་ལ་ང་ཚོ་ནང་པའི་གཞུང་ལ་ཡ་སྤྱིར་བཏང་སེམས་ཅན་ཐམས་ཅད་ཟེར་སྤྱི་ཡོངས་ལ་མཉམ་དུ་དེ་ཡོད་པ་མ་གཏོགས་དུད་འགྲོའི་གི་རིགས་ལ་དམིགས་སུ་བཀར་ནས་དེ་བྱེད་ཡ་དེ་ཏོག་ཙམ་ཁག་པོ་འདུག་ལྷག་པར་དུ་ཚན་རིག་པ་དང་བགྲོ་གླེང་བྱེད་གར་འགྲོ་དུས་ཁོ་སྤྱི་ཡོངས་ཀྱི་བཤད་དགོས་རེད་བ། གཞན་པ་སྤྱིར་བཏང་ང་ཚོས་དུད་འགྲོའི་གི་རྣམ་གཞག་སྐོར་ཅིག་བཤད་པ་ཡིན་ན་ད་ང་ཚོ་བསམ་བློ་བཏང་ན་ཡང་ཕྱོགས་གཅིག་ནས་བྱས་ན་ད་ང་ཚོ་ལ་བློ་སྐྱེད་རེད་ད། མུ་མཐུད་ཕྱོགས་གཅིག་ནས་བྱས་ན་དཔེར་ན་ཡང་ང་ཚོས་སྐྱེས་རབས་དང་དེ་ཚོའི་ནང་ལ་སངས་རྒྱས་ཀྱི་སྔས་མ་ག་རེ་ཟེར་དགོས་རེད་ད། ཅིག་སྟག་མོ་ག་རེ་ཟེར་དགོས་རེད། ང་ཚོ་སྟག་མོ་ལུས་སྦྱིན་གྱི་ད་དེ་འདྲའི་སངས་རྒྱས་ཀྱི་སྐྱེས་རབས་དང་འབྲེལ་བ་དང་ཡང་ན་འདི་འདྲས་ང་ཚོས་ཉམས་ཞིབ་བྱེད་ཡ་ད་ང་རང་ཚོ་མང་པོ་འདུག་གསུང་རབ་ནང་ལོགས་ལ་ད་ད་ལྟ་ང་ཚོ་ཆེད་དུ་གཉེར་ནས་དུད་འགྲོའི་རྣམ་ཤེས་ག་འདྲས་རེད་དོ་ག་རེ་བཤད་དོ་དེ་འདྲས་ཞུ། ད་མངོན་གསལ་དོད་པོ་ཡོད་མ་རེད་དེ། ཡིན་ན་ཡང་ད་རྒྱལ་བའི་གསུང་རབ་བཀའ་བསྟན་འགྱུར་དེ་ཚོ་ཧ་ཅང་གི་ད་རྒྱ་ཆེན་པོ་དང་དེ་འདྲས་ཡིན་ཙང་ང་རང་ཚོས་ཆེད་དུ་གཉེར་ནས་ཁོ་ཉམས་ཞིབ་བྱས་ནས་དེ་ཚོའི་ནང་ལོགས་ག་རེ་ག་རེ་གསུངས་འདུག་དུད་འགྲོའི་གི་བསམ་བློ་བཏང་སྟངས། དུད་འགྲོའི་གི་སྤྱོད་པ་འཁྱེར་སྟངས་ཅིག་དེ་འདྲས་ག་ལ་གང་འཚམ་ཅིག་ཡོད་བསྡད་པ་རེད་བ། དེ་ཡིན་ཙང་ང་ཚོས་ད་ལྟ་ཆེད་དུ་གཉེར་ནས་སྟོན་ཀྱོག་གི་བསྟན་བཅོས་དེ་འདྲས་མེད་པ་ཡིན་ཙང་དེ་ཕྱོགས་གཅིག་ནས་བྱས་ན་ཡང་ང་ཚོ་ལ་བློ་སྐྱེད་ཅིག་རེད་ཤག་དུད་འགྲོའི་སྐོར་ལ་ཆེད་དུ་གཉེར་ནས་དོ་སྣང་བྱེད་དགོས་འདུག་བ་བསམ་ཡ་དེ་འདྲས་བྱུང་སོང་། ལགས་སོ། ལགས་སོ། རྒན་ཟིལ་གནོན་ལགས། ཨོ་ད་ད་ལྟ་ཁོ་རང་གི་བསམ་ཚུལ་གསུངས་སོང་ཨ། དེ་ངས་ཀྱི་ད་ལྟའི་ཆར་ད་ངས་ཁས་ལེན་ཐུབ་ས་མ་རེད། དུད་འགྲོའི་གི་རྣམ་ཤེས་དང་འབྲེལ་བ་ཡོད་པའི་སྐད་ཆ་དེ་ལ་ཡ་ཨ་ནི་ད་ལྟ་ནང་པ་ལས་ཀྱང་ད་ཚན་རིག་པ་ཚོ་ད་ལྟ་སྔོན་ལ་འགྲོ་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་དེ་ངས་ད་ལྟ་ཁས་ལེན་ཐུབ་ས་མ་རེད། ཨ་ལེ་དང་པོ་ཁོ་རང་ཚོ་ད་ལྟ་རྣམ་ཤེས་ལབ་ན་ག་འདྲས་ལབ་ཀྱི་ཡོད་མེད་དེ་ཚོ་ཡང་བསྟན་ར་ཞིག་ཁེལ་གྱི་མི་འདུག་ར། ཨ་ནི་འདི་དང་མཉམ་དུ་ལ་ད་ལྟ་ཁོ་ཚོས་ཀྱི་བརྟག་དཔྱད་བྱས་དེ་ཡ་ཨ་ནི་ཅིག་ག་ལབ་དགོས་རེད། ཤིང་སྡོང་རྩི་ཤིང་དེ་ཚོ་ལ་སེམས་ཡོད་རེད་ལབ་ཡ་འདྲ་བོ་དང་དུད་འགྲོ་ལ་སེམས་ཡོད་རེད་ལབ་ཡ་དེ་ང་ཚོ་ནང་ཆོས་ཀྱི་ནང་ལ་སྔས་མ་ནས་སྐད་ཆ་ཅིག་ཡོད་དེ་ད། ལྗོན་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ་ཚེར་མ་ལོ་མ་ཀུན་ནི་ངེས་པའི་ཕྱིར་ལ་ང་ཚོ་ཆོས་ར་ནང་རྟགས་གསལ་སྟོང་ཕྲག་མང་པོ་བཏང་ཚར་ད་དེ། དེའི་སྐབས་རྟགས་གསལ་བཏང་དུས་ཙམ་པ་ལ་ད་དེ་ཚོ་མཐུན་ཕྱོགས་ལ་མཐོང་ཙམ་གྱི་སྐད་ཆ་རེད་མ་གཏོགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱི་སྐད་ཆ་ཞིག་རེད་མ་གཏོགས་དེ། ཁོ་རང་ཚོ་གི་ད་ལྟ་རྒན་ཐབས་མཁས་ལགས་དགེ་བཤེས་ལགས་ཐབས་མཁས་ལགས་གསུངས་སོང་ཨ། དུད་འགྲོ་ལ་རྣམ་ཤེས་ཡོད་པ་དེ་དུད་འགྲོ་གིས་འདི་འདྲས་འདི་འདྲས་ཤེས་ཀྱི་འདུག་ཟེར་ཡ་དང་། ཨ་ནི་ཁོང་ཚོ་ལ་འདི་འདྲས་དྲན་པ་འདི་འདྲས་འདི་འདྲས་འདུག་ཟེར་ཡ་གི་རྒྱུ་མཚན་ཅིག་དེ་རྒྱུ་མཚན་ཕྱོགས་ཙམ་ཅིག་རེད་མ་གཏོགས་འདི་གི་རྒྱུ་མཚན་ཡང་དག་པ་ཅིག་ཆགས་ཀྱི་ཡོད་མ་རེད། ད་ལྟ་ཨ་ལས་དང་པོ་སྤྱི་ཡོངས་ཀྱི་རྣམ་ཤེས་ལབ་ཡ་དེ་ག་འདྲས་ཡིན་མིན་དེ་ད་ལྟ་ཁོང་ཚོས་གཏན་འཁེལ་བ་ཞིག་ཡོང་གི་མ་རེད། འདི་འདྲས་མེད་དུས་ཙམ་པ་ལ་ད་ལྟ་ད་ལྟའི་ཆ་ལ་ནང་པའི་སྔོན་ལ་འགྲོ་གི་ཡོད་པ་དེ་ངས་ཚོར་གི་མི་འདུག་ཡིན་ན་མ་འོངས་པ་ལ་ཏན་ཏན་འགྲོ་སྲིད་པ། ག་ཡིན་ལབ་ན་ང་ཚོ་ནང་པའི་གཞུང་ནང་ལ་ད་ལྟ་དུད་འགྲོ་གི་རྣམ་ཤེས་ཀྱི་ཐོག་ལ་འདི་འདྲའི་ངས་ཀྱི་ནི་ད་དམིགས་བསལ་གྱི་ནི་མཇལ་མ་མྱོང་། ད་ལྟ་རྒན་ཐབས་མཁས་ལགས་གསུངས་པ་ནང་བཞིན་དེ་འདྲའི་གཞུང་དེ་འདྲའི་བྲིས་པ་དེ་འདྲའི་ཞེ་དྲག་མེད་དུས་ཙམ་པ་ལ་མ་འོངས་ཁོང་ཚོ་མུ་མཐུད་ནས་འདི་སྒང་ལ་ཉམས་ཞིབ་བྱས་ནས་འགྲོ་དུས་མ་འོངས་པ་ལ་ཏན་ཏན་ནང་པའི་གི་སྔོན་ལ་འགྲོ་ཐུབ་ཡས་ཀྱི་ག་ལབ་དགོས་རེད། ད་གནས་སྟངས་འདི་ཏན་ཏན་ཡོང་སྲིད་པ་ཞིག་རེད་ཤག་བསམ་པའི་ད་འདི་འདྲ་ཞིག་ཞུ་ཡ་ཡིན། རྣམ་པ་གཉིས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།